ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་གཞུང་ལ་བྱ་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཁྱེད་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་བྱས་མིན་མི་སྡུད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་གསུངས་ནས། ཡིད་བརྟན་མི་རུང་བའི་འཆི་བ་འདི། ད་འཆི་བ་འདི་ལ་འཆི་བདག་ཟེར་ལབ་ནའི་འགྲིག་རེད། འཆི་བདག་འདི། ཤི་མཁན་གྱི་གང་ཟག་དེས་ལས་ཀ་གང་བྱས་ཚར་འདུག་པས་བྱས་ཚར་མི་འདུག་པས། དེ་སྒུག་ནས་སྡོད་ཀྱི་མ་རེད་གསུངས་པ་རེད། བྱས་དང་བྱས་མིན་མི་སྡུད་པས། དངོས་གནས་ཡིན་ན། ཚེ་ལ་ཡ་ངེས་གཏན་ཡོད་པ་རབ་ཅིག་ཡིན་པ་ཡིན་ན། དང་པོ་ནས་པའི་འཆར་གཞི་རབ་བསྒྲིགས་བྱས། དུས་ཚོད་འདི་འདྲ་ཅིག་ལ་ཡ་ལས་ཀ་འདི་འདྲ་ཅིག་ཚར་འདི་ཚར་སོང་ན་ཤི་ན་འགྲིག་རེད་བསམ་པ་ཞིག་ཡོང་གི་རེད་པ། ད་ཡིད་བརྟན་མི་རུང་ངེས་པ་མེད་པའི་འཆི་བ་དེ་དེ་འདྲ་གང་ཡང་ཡོད་མ་རེད། ཤི་མཁན་གང་ཟག་དེས་ངེས་པར་དུ་བྱེད་དགོས་པའི་ལས་ཀ་ཚང་མ་བྱས་ཚར་འདུག་པས་བྱས་ཚར་མི་འདུག་པས། དེ་སྒུག་ནས་སྡོད་ཀྱི་མ་རེད་གསུངས་རེད། བྱས་དང་བྱས་མིན་མི་སྡུད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་གསུངས། ནད་པ་ཁ་ཤས་ལོ་ནས་ལོ་བསྟུད་ནས་ན་བསྡད་མཁན་དེ་ཚོ་མ་ཤི་གོང་ལ་ཡ། ན་ཚ་མེད་པའི་གཟུགས་པོ་ཐང་ཐང་དེ་འདྲའི་ཤི་འགྲོ་བ་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་ནམ་འཆི་ལ་ངེས་པ་མེད་པ་ཟེར་ཡ་ད་ངེས་པར་འཆི་བ་དེ་གང་ལ་ཡོད་རེད་དེ། དེའི་སྟེང་ནས་ནམ་འཆི་ལ་ངེས་པ་མེད་པ་ཟེར་ཡ་དེ་ད་ང་ཚོའི་མི་ཚེ་ནང་གི་གནས་ཚུལ་ཛ་དྲག་ཤོས་ཅིག་ད་ཐབས་སྐྱོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། རང་གི་གལ་ཆེ་ཤོས་ཀྱི་བྱ་བ། གཏན་གྱི་འདུན་མ་བླང་ཡག་གི་འདུན་པ་ཅིག་ཡོད་ཡིན་ན། སྐྱེས་བུའི་འདོད་དོན་སྒྲུབ་ཐུབ་ཡག་གི་དལ་འབྱོར་གྱི་ལུས་རྟེན་འདིའི་སྟེང་ནས། སྐྱེས་བུའི་མངོན་འདོད་གང་ཡང་རུང་བ་ཅིག་སྒྲུབ་ཡག་གི་འདུན་པ་ཅིག་ཡོད་ཡིན་ན། དེ་སང་བྱ་གནངས་བྱ་ངང་ལ་མ་རེད་པ། ད་ལྟ་ཉིད་ནས་ལག་ལེན་བསྟར་དགོས་ཡག་ཅིག་གལ་ཆེན་པོ་ཡིན་པ་རེད། དེ་མ་བྱུང་བ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཞི་བ་ལྷས་གསུངས་པ་ནང་བཞིན་རེད། བྱས་དང་མ་བྱས་ལ་ཡ། བྱས་དང་བྱས་མིན་ལ་ཡ་འཆི་བདག་གིས་སྒུག་ནས་སྡོད་ཀྱི་ཡོད་མ་རེད། ཡིད་བརྟན་མི་རུང་བ་རེད། འོ་དེ་འདྲ་ཡིན་དུས་སྐབས་ལ། སོ་སོ་ནད་མེད་པ་དང་གཟུགས་པོ་ཐང་པོ་ཡིན་བསམ་བསམ་གཅིག་གིས་ཡང་། རྒྱུན་རིང་པོ་ཅིག་བསྡད་ཐུབ་ཡག་གི་ངེས་པ་རྙེད་ཐུབ་ཡག་གང་ཡང་ཡོད་མ་རེད། ལྷག་པར་དུ་དེ་རིང་སང་ཉིན། དུས་རབས་ད་ཞེ་དྲག་གི་ག་རེ་ཞུ་དགོས་རེད། དེང་རབས་ཀྱི་དུས་རབས་ཅིག་སླེབས་ཡིན་ཙང་། ན་ཚའི་རིགས་དེ་མི་འདྲ་བ་སྣ་ཚོགས་ཅིག་གློ་བུར་གློ་བུར་ལ་ཡ་འདས་གྲོངས་འགྲོ་ཡག་གི་གནས་ཚུལ་ང་རང་ཚོ་མཐོང་དང་མཐོང་བཞིན་པ་རེད་པ། འོ་དེ་ཚོ་ལ་བལྟས་པ་ཡིན་ན། གཟུགས་པོ་བདེ་པོ་ཡིན་པའི་རྒྱུ་མཚན་གྱིས་རྒྱུན་རིང་པོ་བསྡད་ཐུབ་ཡག་ངེས་པ་གང་ཡང་ཡོད་མ་རེད། སྨན་དང་འཕྲོད་བསྟེན་གྱི་མཐུན་རྐྱེན་འཛོམས་པོ་ཡོད་པའི་རྒྱུ་མཚན་གྱིས་རྒྱུན་རིང་པོ་བསྡད་ཐུབ་ཡག་ངེས་པ་གང་ཡང་ཡོད་མ་རེད། ན་ཚ་མེད་པའི་རྒྱུ་མཚན་གྱིས་རྒྱུན་རིང་པོ་བསྡད་ཐུབ་ཡག་ངེས་པ་གང་ཡང་ཡོད་མ་རེད། ལས་ཀ་མང་པོ་ཡོད། ལས་ཀ་ཚར་མ་སོང་བསམ་པའི་དེའི་དབང་གིས་ཀྱང་རྒྱུན་རིང་པོ་བསྡད་ཐུབ་ཡག་གི་ལས་ཀ་སྒུག་ནས་བསྡད་ཐུབ་ཡག་ངེས་པ་མེད་པ་རེད། དེ་འདྲ་ཡིན་ཙང་ངེས་པར་འཆི་བ་ཙམ་དུ་མ་ཟད། ནམ་འཆི་ངེས་མེད་དེ། ག་དུས་ཤི་ཧ་གོ་མ་རེད་བསམ་པ་དེ། འཆི་བ་དེ་ག་དུས་ཡིན་ནའི་ཡོང་སྲིད་ཀྱི་རེད་བསམ་པ་དེ་ངེས་པར་དུ་ང་རང་ཚོ་བསམ་བློ་ནང་ལ་འཁོར་དགོས་ཀྱི་རེད། བསམ་བློ་ནང་དེ་མ་འཁོར་ཡིན་ན་རྟག་འཛིན་ཟེར་ཡ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། རྟག་འཛིན་མ་ལྡོག་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ཕྱི་བཤོལ་ངང་ལས་ནས། ཆོས་ལ་ཐོས་བསམ་བྱེད་ཡ་ཡིན་ནའི་རེད། སྒྲུབ་པ་ཉམས་ལེན་བྱེད་ཡ་ཡིན་ནའི་རེད། དེ་མ་ཡིན་པའི་ད་མངོན་འདོད་ཀྱི་དོན་ཆེན་པོ་ག་རེ་སྒྲུབ་ཡ་ཡིན་ནའི་ཀུན་ཏུ་ལས་ནས་ཨ་ནི་ཤི་དུས་སྐབས་ལ་ཡ་འགྱོད་པ་བྱེད་དགོས་ཡ་ཅིག་ཡོང་ཡ་དེ། ང་རང་ཚོས་ནམ་འཆི་ངེས་མེད་ཀྱི་གནས་ཚུལ་དེ་ཡག་པོ་ཅིག་བསམ་བྱས་དེའི་ཐོག་ནས། གྲུང་པོའི་ཐོག་ནས་སྤྱང་གྲུང་འཛོམས་པོའི་ཐོག་ནས། དུས་དང་དུས་སུ་དུས་ཚོད་ཆུད་ཟོས་མ་བཏང་ཞིང་བྱ་བ་བྱེད་མ་ཐུབ་པའི་དབང་གིས་གནས་ཚུལ་དེ་ཡོང་གི་ཡོད་རེད། སྤྱིར་བཏང་ནམ་ཞིག་ཅིག་ལ་ཤི་གི་རེད་བསམ་པ་དེ་ཚང་མས་ཤེས་ཀྱི་ཡོད་རེད། རྟག་འཛིན་ཟེར་ཡ་དེ་ང་ཤི་གི་མ་རེད་བསམ་པ་ཅིག་སུ་ལ་ཡང་ཡོད་མ་རེད། རྗེ་རིན་པོ་ཆེས་ལམ་རིམ་ཆེན་མོ་ནང་གསུངས་འདུག་ཨང་། ནམ་ཞིག་འཆིའོ་སྙམ་པ་ཅིག་ཀུན་ལ་ཡོད་ཀྱང་། ད་ལྟ་མི་འཆི་སྙམ་པ་ཅིག་ནད་པ་འཆི་ཁ་མའི་ཚུན་ཆད་ལ་ཡོད་རེད། ད་ལྟ་ཤི་གི་མ་རེད། དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། ད་ལོ་ཤི་གི་མ་རེད། ལོ་གཅིག་གཉིས་ཤི་གི་མ་རེད་བསམ་པའི་རྟག་འཛིན་གྱི་བློ་དེ་ཚང་མ་ལ་ཡོད་རེད། མི་ལོ་རྒན་གོག་རབ་ཕྱིན་པ་ཡིན་ནའི་ད་ལོ་ཆེན་པོ་ཆགས་ཚར་དུས་སྐབས་ལ། དེ་རིང་ཤི་གི་རེད། ད་ལྟ་ཤི་གི་རེད་བསམ་པའི་བློ་དེ་ཡོང་གི་མི་འདུག་ཨང་། ག་དུས་ཡིན་ནའི་དུས་ཚོད་ཕྲན་བུ་ཡོད་པའི་བཟོ་འདྲ་ཅིག་གི་བསམ་ཚུལ་དེ་སླེབས་བསྡད་ཡོད་རེད། དུས་ཚོད་ཕྲན་བུ་ཡོད་བསམ་པའི་བསམ་ཚུལ་དེ་ནད་པ་འཆི་ཁ་མའི་ཚུན་ཆད་ལས། ནད་པ་ཤི་ཁ་ལ་བ་དེ་ཚོ་གིས་དེ་རིང་ཤི་གི་མ་རེད་བསམ་ནས་ད་ལྟ་ཤི་གི་མ་རེད་བསམ་པ་རུ་ཅིག་རྟག་འཛིན་དེ་སླེབས་བསྡད་ཡོད་རེད། དེའི་དབང་གིས་ནི་ལས་དོན་མང་པོ་ཅིག་ཕྱི་བཤོལ་འགྲོ་བ་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡང་མི་རྟག་པའི་བློས་ཆོས་ལ་བསྐུལ་བའི་ཚུལ་དེ། ད་ལྟ་རང་མི་ཤི་བའི་ངེས་པ་ཡོད་མ་རེད་བསམ་པའི་དུས་ཚོད་ལ་ལོང་མེད་པ་བྱས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་གསུངས་འདུག་ཚེ་ལ་ལོང་མེད་པ་ཟེར་ཡ་དེ། སྤྱིར་བཏང་དལ་འབྱོར་གྱི་རྟེན་ལ་ཡང་དལ་བ་ཡོད་རེད་དེ། ཚེ་འདི་ལ་དལ་བ་ཡོད་རེད་པས་ཟེར་ན་ཚེ་ལ་ལོང་མེད་པ་རེད། བྱས་ཙང་ལོང་ཡོད་པ་འཛིན་པ་དེ་རྟག་འཛིན་གྱི་བློ་རེད། དེ་འདྲ་ཡིན་ཙང་ལོང་མེད་པ་མཐོང་བའི་སྒོ་ནས་ད་ལྟ་ནས་གང་བྱེད་དགོས་ཡོད་ནའི་ད་ལྟ་ལམ་སང་སྟན་ཐོག་འདིའི་ཐོག་ནས་བྱེད་ཡག་གི་འབད་རྩོལ་བྱེད་དགོས་དེ་གལ་ཆེན་པོ་རེད། འོ་དེ་འདྲ་སོང་བ་ཡིན་ཙང་ད་ལྟ་ང་རང་ཚོས་དལ་འབྱོར་གྱི་མི་ལུས་རྣམ་པར་དག་པ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་སློབ་སྦྱོང་བྱེད་ཀྱི་ཡིན་ན་བྱེད་ཡག་གི་ཕྲན་བུའི་ནུས་པ་ཡོད་པ་བྱེད། སྒོམ་ཉམས་ལེན་བྱེད་ཀྱི་ཡིན་ན་བྱེད་ཡག་གི་གོ་སྐབས་དང་འདུན་པ་ཡོད་པ་བྱེད། ཐོས་བསམ་སྒོམ་གསུམ་ག་རེ་བྱེད་པ་ཡིན་ན་བྱེད་ཡག་གི་གོ་སྐབས་དང་སྐལ་བ་ཡོད་པ་འདིའི་སྐབས་ལ་ཡང་སང་བྱ་གནངས་བྱ་གི་ངང་ལ་མ་ལུས་པར་ད་ལྟ་ཉིད་ནས་སྙིང་པོ་ལེན་པ་ཞིག་བྱེད་དགོས། ད་སྙིང་པོ་ལེན་ཚུལ་དེ་རྟེན་འདིའི་ཐོག་ནས་སྙིང་པོ་ད་ཆེ་ཤོས་ག་རེ་ལེན་ཐུབ། སྤྱིར་བཏང་ནས་འགྲོ་བ་མིའི་རང་དོན་ཡིན་ནའི་རེད། གཞན་དོན་ཡིན་ནའི་རེད། དོན་ཆེན་པོ་ཞིག་ལ་བསམ་བློ་བཏང་མཁན་ཅིག་ཡིན་ཕྱིན་ཆད་ལ་ཡང་བྱ་བ་བྱེད་པའི་སྐབས་ལ། བྱ་བ་རླབས་ཆེ་ཤོས་ཅིག་དང་། ཚོང་རྒྱག་མཁན་རབ་བྱས་ནས་ཚོང་ཁེ་བཟང་ཆེ་ཤོས་གདམ་གི་རེད་བ། ཁེ་བཟང་ཆེ་ཆུང་འབྲིང་གསུམ་རོ་ཅིག་ཡོད་པ་ཡིན་ན། ཆུང་བ་དང་འབྲིང་བ་བདམས་པ་ཡིན་ན། ཚོང་པ་མཚན་ལྡན་བརྩི་གི་མ་རེད་པ། དེའི་ནང་ནས་ཁེ་བཟང་ཆེ་ཤོས་བདམས་མཁན་དེ་ཚོང་པ་བློ་གྲོས་ལྡན་པ་བློ་ཁོག་ཡོད་མཁན་ཞིག་བརྩི་གི་རེད་པ། ད་ག་ནང་བཞིན་ང་རང་ཚོ་གིས་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ལ་སོགས་པའི་ལམ་ལ་ཡང་། ཐུན་མོང་བའི་ལམ་ལ་མ་བསླབ་པའི་ཐབས་ཡོད་མ་རེད་མ་གཏོགས། དེ་རང་གི་ལམ་ལ་ཡང་མགོ་འཁོར་ནས་ད་ག་ཙམ་ཚིམ་པ་བྱས་བསྡད་ཡིན་ན་མི་འགྲིག་པ་རེད། དེ་འདྲ་ཡིན་དུས་སྐབས་ལ་ངེས་པར་དུ་ཐེག་པ་ཆེན་པོའི་ལམ་ལ་འཇུག་ཡག་གི་འབད་རྩོལ་བྱེད་དགོས། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་ཡོད་པ་ཡིན་ཙང་། གལ་སྲིད་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་མེད་པ་ཞིག་ཡིན་པ་ཡིན་ན་ནི་ངས་འདི་སྒྲུབ་ཀྱི་ཡིན་བསམ་བྱས་པ་ཡིན་ནའི། ད་དངོས་ཡོད་ཀྱི་གནས་ཚུལ་དང་མི་མཐུན་པའི་འདུན་པ་ཆགས་འགྲོ་བ་རེད། སྤྱིར་བཏང་སྨོན་པ་ཟེར་ཡ་དེ་ག་རེ་ཡིན་ནའི་བྱས་ཆོག་ཡ་ཞིག་རེད་དེ། ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ལ་མི་ཐུབ་པ་ཞིག་ཡིན་ན་དེ་སྨོན་པ་བྱས་ནའི་སྨོན་པ་ཙམ་རང་རེད། ད་ལྟ་ང་ཚོའི་གནས་སྐབས་ག་ནས་བལྟས་པ་ཡིན་ནའི། རང་གི་ངོས་ཀྱི་མཐུན་རྐྱེན་དེ་ཚོ་ནས་བལྟས་པ་ཡིན་ནའི། གཞན་གྱི་ངོས་ནས་ཡོད་དགོས་ཡག་གི་མཐུན་རྐྱེན་དེ་ཚོ་ལ་བལྟས་པ་ཡིན་ནའི། ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཡོངས་སུ་རྫོགས་པ་དེ་ཚང་གི་ཡོད་རེད། མི་ཡི་མི་ཁོམ་པ་དང་མི་མ་ཡིན་པའི་མི་ཁོམ་པའི་གནས་ཡོངས་སུ་རྫོགས་པ་དང་བྲལ་བ་རེད། བྱས་ཙང་ད་འདིའི་ཐོག་ནས་འགྲིག་གི་མི་འདུག་ཟེར་ཡག་གི་ཆ་ཞིག་ཁག་བཞག་ས་རབ་ཅིག་གང་ཡང་མེད་པ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡང་རང་ངོས་ནས་འདུན་པ་མ་བྱུང་བ་ཡིན་ན་ནི། ད་འདུན་པ་མ་བྱུང་བ་ཟེར་ཡ་དེ་བསམ་བཞིན་དུ་མ་བྱས་པ་ཅིག་རེད། མ་གཏོགས་འདུན་པ་བྱེད་དགོས་ཀྱི་ཡོད་པ་དང་། དལ་འབྱོར་འདི་དོན་ཆེན་པོ་ཡིན་པ་དང་འདིའི་ཐོག་ནས་ནི་སྙིང་པོ་ལེན་མ་ཐུབ་པ་ཡིན་ན། འབྱུང་འགྱུར་འདི་རེ་བ་བྱེད་ཡ་ཁག་པོ་ཡིན་པ་དེ་ཚོས་ང་ཚོ་ཡང་ཡང་བླ་མའི་དྲུང་ནས་ཐོས་ཡོད་རེད། དཔེ་ཆ་ནང་ནས་ཀློག་ཡོད་རེད། མངོན་སུམ་ལས་མཐོང་ཡོད་རེད། ང་ཚོས་མི་རྟག་པ་ཟེར་ཡ་དེ་དཔེ་རྟགས་བཀོད་ནས་སྒྲུབ་དགོས་ཡ་ཅིག་མ་རེད་བ། གུང་ཐང་གིས་གསུངས་པ་དེ་ངས་ཞེ་དྲག་བདེན་པ་རེད་བསམ་གྱི་འདུག་ལྐོག་གྱུར་གནས་ལུགས་བཙལ་བའི་ཁུལ་བྱས་ནས། དངོས་གྱུར་འཆི་བ་མ་མཐོང་ཡིད་རེ་མུག་ཟེར་ནས། ང་ཚོས་བཙལ་ཡག་དེ་མི་རྟག་པ་དང་བདག་མེད་པ་ལ་སོགས་པ། ལྐོག་གྱུར་གྱི་གནས་ཚུལ་དང་། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་སོགས་པ་ཤིན་ཏུ་ལྐོག་གྱུར་གྱི་གནས་ཚུལ་དེ་ཚོ་ཡང་ང་ཚོས་རྟགས་བཀོད་ནས་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། རང་གི་མངོན་སུམ་དུ་མཐོང་དང་མཐོང་བཞིན་པའི་མི་རྟག་པའི་གནས་སྟངས་དེ་ང་ཚོས་མ་ཤེས་པ་བྱས་ནས་བསྡད་པ་དེ་ཡིད་མུག་པ་རབ་ཅིག་རེད་བ། ལྷག་པར་དུ་མཚན་ཉིད་པ་ཚོར་ལྟོས་པ་ཡིན་ན། མཚན་ཉིད་པ་ཚོས་ད་ཤེས་བྱའི་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི། གནས་ག་འདྲས་ཅིག་ལྐོག་གྱུར་གྱི་གནས་ག་འདྲས་ཕྱིན་པ་ཡིན་ནའི། དེ་ཚོ་ཚང་མ་ལ་ རིགས་པ་ཡང་དག་གི་སྒོ་ནས་སྒྲུབ་ཐུབ་བསམ་པའི་སྤོབས་པ་བྱས་ཡོད་རེད། སྒྲུབ་ཡག་གི་འབད་རྩོལ་བྱས་པ་ཡིན་ན་སྒྲུབ་ཐུབ་ཡག་ཅིག་རེད། ཡིན་ནའི་ང་རང་ཚོས་རྒྱུན་དུ་མཐོང་དང་མཐོང་བཞིན་པའི་མི་རྟག་པའི་གནས་སྟངས་དེ་སེམས་ལ་མ་འཁོར་བྱས། དེའི་དབང་གིས་ཨ་ནི་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བྱས་ཏེ། བང་སྒྲིག་མ་ཐུབ་པ་བྱས་འདུག་སེ་ལས་པ་དེ། ད་རྟོག་གེ་པ་དང་མཚན་ཉིད་པ་ཡིན་ཟེར་ལབ་པ་ཡིན་ནའི། ཁོས་ངོ་ཚ་ཡ་ར་བྱེད་མ་གཏོགས། དེ་དངོས་གནས་ཧ་ལས་ཡ་ཅིག་གང་ཡང་མི་འདུག་བ། འདུག་སེ་རེད། མངོན་གྱུར་འཆི་བ་མ་མཐོང་ཡིད་རེ་མུག་གསུངས་པ་ནང་བཞིན། གློ་བུར་ཚེ་ལ་ཡིད་བརྟན་མེད་པའི་གནས་ཚུལ་དེ་དྲན་པ་བྱེད། ཨ་ནི་དེའི་ཐོག་ནས། མགྱོགས་ནས་མྱུར་དུ་ད་ལྟ་ཉིད་ནས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་ཡ་བསླབ་ཀྱི་ཡིན་བསམ་པའི་བློ་ཞིག་བྱས། ད་བསླབ་པ་དེས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་པའི་གཞུང་མཚན་ལྡན་ཅིག་ལ་བསླབ་དགོས་ཡ་རེད། ད་དེ་འདྲའི་གི་གཞུང་མང་པོ་ཡོད་པའི་ནང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ། ད་ཕལ་ཆེར་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཚུལ་ཕལ་ཆེར་འདི་ནང་ལ་མ་ཚང་བ་མེད་པ་རུ་ཅིག་རེད། སྔགས་ཀྱི་ལམ་ལ་འཇུག་མཁན་ཞིག་ཡིན་པ་ཡིན་ན་ཡང་སྐབས་འདིར་དངོས་སུ་ཧ་ལམ་དམིགས་ཀྱིས་བཀར་ནས་བསྟན་གྱི་ཡོད་མ་རེད་དེ། སྔགས་ལ་འཇུག་ཡག་གི་ཁྱད་པར་གྱི་སེམས་བསྐྱེད་ལ་སོགས་དེ་ཚོ་བྱ་ཚུལ་དེ་ཚོའི་འདི་ནང་ནས་གསལ་ཡོང་ཡག་ཅིག་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་གཞུང་ཡ་སློབ་གཉེར་བྱེད་ཀྱི་ཡིན། ཨ་ནི་སློབ་གཉེར་བྱེད་ཡག་དེ་རང་བདེ་དོན་གཉེར་ཙམ་མ་ཡིན་པ། རང་ཉིད་ཀྱི་ཤེས་ཡོན་ཡར་རྒྱས་བཏང་ཡག་ཙམ་དང་། ཤེས་བྱ་མང་པོའི་ཐོབ་ཐོབ་མང་པོའི་རྣམ་གྲངས་བསགས་ཡག་ཙམ་མ་ཡིན་པ། འདི་ཉམས་སུ་ལེན་པ་ལ་བརྟེན་ནས་རང་གཞན་གྱི་དོན་གཉིས་རྒྱ་ཆེན་པོ་འགྲུབ་པ་ཞིག་བྱེད་ཀྱི་ཡིན་བསམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པ་བྱས་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་ཆོས་ནི་ཁ་སང་ཞུས་པ་ནང་བཞིན་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་དེ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་དེ་འཆད་ཉན་བྱེད་པའི་དབང་དུ་བཏང་ན། ད་ས་བཅད་ཀྱི་དབང་དུ་བྱས་ན་རྩ་བའི་ས་བཅད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ཉེས་ཞི་བདེ་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་ནས། དང་པོ་གསུམ་གསུངས་ཟིན་པ་བྱས་ནས། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེའི་སྐབས་ནས་འགྲོ་གི་ཡོད། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་བཞི་ཡོད་པའི་ནང་ནས། དང་པོ་གཉིས་མཚན་གྱི་དོན་འགྱུར་ཆ་གསུངས་ཟིན་པ་བྱས། ད་གཞུང་གི་དོན་དེ་ལ་ཡང་གཉིས་བྱས་ནས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ་དང་ལམ་གྱི་རིམ་པ་བཤད་པ་དངོས་བྱས། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ་དེ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་ས་བཅད་གཉིས་བྱས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས་བྱས། དེ་གཉིས་ཀྱི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་བཤད་པ་དེ་གསུངས་ཟིན་པ་བྱས། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་དེ་ལ་ཡང་ས་བཅད་གཉིས་བྱས་ནས་སྤྱི་ཡི་རྣམ་གཞག་དང་སོ་སོའི་དོན་བཤད་པ་བྱས། ད་དེ་གཉིས་ཀྱི་ནང་ནས་དང་པོ་སྤྱི་ཡི་རྣམ་གཞག་དེ་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་ཁ་ཐུག་དེ་ད་ལྟ་ང་ཚོ་འགྲོ་དགོས་པ་རེད། གཉིས་པ་སོ་སོའི་དོན་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་། སེམས་བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ་བྱས་ནས་འདུག་སེ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་བསམ་པ་ཟེར་ཡ་དེ་ད་ལྟ་ང་ཚོས་བཤད་བཞིན་པའི་སྤྱོད་འཇུག་ལེའུ་དང་པོ་འདིའི་བརྗོད་དོན་དངོས་གཞི་དེ་རེད། དེ་ནས་སེམས་བསྐྱེད་ནས་སྤྱོད་པ་བསླབ་ཚུལ་བྱས་ཏེ་ལེའུ་གཉིས་པ་མན་ཆད་ཀྱི་ནང་ལ་སླེབས་ཡ་རེད། འོ་དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམ་པ་དེའི་སྐབས་དེར་ཡོད། ད་བྱང་ཆུབ་སེམས་དཔའི་ཕན་ཡོན་བསམ་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་རེད། ལེའུའི་གཞུང་བཤད་པ་དང་ལེའུའི་མཚན་ནོ། ལེའུའི་གཞུང་བཤད་པ་ཟེར་དུས་སྐབས་ལ་ལེའུ་དང་པོའི་གཞུང་གི་དོན་བཤད་པ་དང་། ཨ་ནི་ལེའུའི་མཚན་བཤད་པ་ཟེར་དུས་སྐབས་ལ་རྫོགས་འགྲོ་དུས་སྐབས་ལ་ལེའུ་འདིའི་མཚན་ག་རེ་རེད་ཟེར་ན་འདི་ས་བཅད་གཉིས་རེད། ད་ད་ལྟ་ལེའུའི་གཞུང་བཤད་པ་འདི་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། ལེའུའི་གཞུང་བཤད་པ་དེ་ནང་གསེས་ས་བཅད་གཉིས་བྱས་ནས་སྡིག་པ་སྤང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རྒྱས་པར་བཤད་པ་བྱས། ད་སྡིག་པ་སྤང་ཞིང་དགེ་བ་སྒྲུབ་རིགས་པར་བསྟན་པ་དེ་གསུངས་ཟིན་པ་བྱས། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རྒྱས་པར་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་ གཞི་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ། དང་པོ་དེ་བྱས། བྱང་ཆུབ་ཀྱི་སེམས་ངོས་བཟུང་བ། གཉིས་པ་དེ་བྱས། དེ་ལ་ཕན་ཡོན་འབྱུང་བའི་རྒྱུ་མཚན། གསུམ་པ་དེ་བྱས། བྱང་ཆུབ་ཀྱི་སེམས་བསྒོམ་པའི་གང་ཟག་ལ་བསྟོད་པ། བཞི་པ་དེ་བྱས་ནས་ད་དེ་བཞིའི་ནང་ལ། ལེའུ་དང་པོའི་བརྗོད་དོན་ཡོངས་སུ་རྫོགས་པ་དེ་ས་བཅད་དེ་བཞིའི་ནང་ལ་ཚང་འགྲོ་བ་རེད། ངས་རྒྱ་ཐབས་བྱས་ནས་ཞུས་པ་ཡིན་ན། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པའི་ས་བཅད་དེའི་ནང་གསེས་དེ་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་དེ་དང་པོ་དེ་རེད། དེ་ལྟ་བུའི་ཕན་ཡོན་དང་ལྡན་པའི་བྱང་ཆུབ་སེམས་ག་འདྲ་ཅིག་ཡོད་རེད། དེ་ངོས་བཟུང་བ་དེ་གཉིས་པ་དེ་རེད། བྱང་ཆུབ་སེམས་ལ་ཡང་དེ་ལྟ་བུའི་ཕན་ཡོན་འབྱུང་བའི་རྒྱུ་མཚན་དེ་གསུམ་པ་དེ་རེད། བྱང་ཆུབ་སེམས་བསྒོམ་པའི་གང་ཟག་ལ་བསྟོད་པ་དེ་བཞི་པ་དེ་རེད། ད་དེའི་ནང་གི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་ནང་ལ་ཡང་ས་བཅད་རིམ་པ་གསུམ་བྱས་ནས། སྡིག་པ་མཐའ་དག་འཇོམས་ཤིང་བདེ་བ་མཐའ་དག་སྒྲུབ་ནུས་པ། དེ་ནས་མིང་དང་དོན་ཁྱད་པར་ཅན་ཐོབ་པ། ཕན་ཡོན་དཔེ་ཡི་སྒོ་ནས་བཤད་པ་བྱས་ནས་ས་བཅད་གསུམ། མིང་དང་དོན་ཁྱད་པར་ཅན་ཐོབ་པ་དང་ཕན་ཡོན་དཔེ་ཡི་སྒོ་ནས་བཤད་པ་ཟེར་གྱི་ཁྱད་པར་གསུམ། ད་ཁ་སང་ཡན་ཆད་ལ་ཡ། སྡིག་པ་མཐའ་དག་འཇོམས་ཤིང་བདེ་བ་མཐའ་དག་སྒྲུབ་ནུས་པ་དང་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་དེ་ཕལ་ཆེར་ད་རགས་པ་ཙམ་གྱིས་ཕྱིན་ཟིན་པའི་ཁུལ་ཡིན། ད་ཕན་ཡོན་དཔེ་བཤད་པ་དེའི་ཁ་ཐུག་དེ་སླེབས་བསྡད་ཡོད། ག་རེ་ཟ། སྡིག་པ་མཐའ་དག་འཇོམས་ཤིང་བདེ་བ་མཐའ་དག་སྒྲུབ་ནུས་པ་དང་མིང་ཁྱད་པར་ཅན་ཐོབ་པ་ཟེར་དེ་དེའི་ནང་ལོགས་ལས། འོ་རེད། ད་དེ་ཕལ་ཆེར་གསུངས་ཟིན་པའི་ནང་ལ་བཞག་ནས་འགྲིག་གི་ཡོད་ས་རེད། ད་ཁ་སང་གསུངས་ཟིན་པའི་ཚིག་ནང་བཞག་ནས། ད་གཉིས་པ་དེ་ལ་ཡང་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར། མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་དེ་ནང་ལ་ད་ས་བཅད་ནང་གསེས་ཀྱི་དབྱེ་བ་མེད་པ་རེད། དེ་ཕལ་ཆེར་ད་ཁ་སང་རགས་ཙམ་ཕྱིན་ཟིན་པ་ཡིན། བྱང་ཆུབ་སེམས་ཀྱིས་བྱོན་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་འགྱུར། ད་མིང་དེའི་གསར་པ་ག་རེ་ཐོབ་ཡོད་རེད་ཟེར་ན། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཟེར་ཡ་དེ་རེད། ལམ་རིམ་སྐབས་ལ་དེ་བཤད་པའི་སྐབས་ལ་ཁོ་རང་ཕན་ཡོན་དེ་གྲངས་ཀ་བརྒྱབ་པའི་སྐབས་ལ་ཡ་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཟེར། མིང་གསར་པ། ད་དོན་ཁྱད་པར་ཅན་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། འཇིག་རྟེན་པའི་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི། ང་ཚོ་བོད་ལ་ཡ་དགོན་པ་ཁག་གི་ནང་ལ་སྐྱབས་ཐོ་བྲིས་པའི་སྐབས་ལ། ཡང་མིན་ན་དགེ་བསྐོས་དང་ཞལ་ངོ་ཚོགས་བསགས་བཏང་པའི་སྐབས་ལ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་ས་བླ་ན་མ་མཆིས་པ། དགེ་འདུན་ལ་ཆོས་སྦྱིན་འཛུགས་རྒྱ་ཡོང་། བྱས་ཙང་དངོས་གནས་ད་འཇིག་རྟེན་པའི། འཇིག་རྟེན་པའམ་ནང་པ་ལས་ཕྱི་རོལ་གྱུར་པ་ཚོས་བལྟས་པ་ཡིན་ན་ལྷ་དེ་ཚོ་ཕྱག་བྱར་འོས་ཀྱི་རེད་བ། ཡིན་ནའི་སངས་རྒྱས་དང་སངས་རྒྱས་ཀྱི་སྲས་སུ་གྱུར་པའི་དགེ་འདུན་དེ་བྱས་ཏེ། འགྲོ་བ་ལྷ་དང་བཅས་པའི་ཕྱག་བྱར་ཡོད་པ་ཅིག་རེད། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། མི་རྣམས་ཀྱི་ཕྱག་བྱ་བའི་ཡུལ། ལྷ་རྣམས་ཀྱི་ཕྱག་བྱ་བའི་ཡུལ། འོ་འདུག་ཟེར་ནས་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་ཡ་དེ། འདི་འདྲ་རེད་བྱས། ད་དེ་ཐ་མའི་ས་བཅད་གསུམ་པ། ཕན་ཡོན་དཔེ་ཡི་སྒོ་ནས་བསྟན་པ་ཟེར་དེ་རེད། ད་ཕན་ཡོན་དཔེ་ཡི་སྒོ་ནས་བསྟན་པ་དེ་ལ། ནང་གསེས་ཀྱི་ས་བཅད་དྲུག་བྱས་ནས། སྨྲས་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། འཇིགས་པ་ལས་སྐྱོབ་ནུས་པའི་དཔེ། སྡིག་པ་ཚད་མེད་པར་འཇོམས་པའི་དཔེ། ཕན་ཡོན་མདོ་ལས་བསྟན་པའི་ཚུལ། ད་ཐ་མ་འདི་ལ་ཡ་འོ་འདུག་བྱས་ནས། དཔེ་ཡི་སྒོ་ནས་ཕན་ཡོན་གསུངས་པ་དེ་བཤད་དེ། ཐ་མ་ད་ཁུངས་རབ་དྲང་ས་དེ་ག་ནས་དྲང་དགོས་པ་རེད་ཟེར་ན། བཅོམ་ལྡན་འདས་རང་གིས་གསུངས་པའི་མདོ་ནས་མར་ཁུངས་དེ་དྲངས་ནས་ཡོང་དགོས་རེད། རྒྱལ་ཚབ་རིན་པོ་ཆེས་ས་བཅད་དེ་ཕལ་ཆེར་བོད་ཁྲིད་ཚོའི་ནང་ནས་ས་བཅད་རྒྱས་པ་རུ་གཅིག་གི་གྲས་རེད། འདི་ལ་ཡང་འགྲེལ་བཤད་གཞན་པ་ཚོས་དཔེར་ན་རུ་ཅན་མང་གཅིག་གིས་ས་བཅད་ཏོག་ཙམ་མང་དྲགས་ཀྱི་འདུག་ཟེར་ནས་གསུང་མཁན་ཡོད་རེད། ཧ་ལམ་གྱི་ཤོ་ལོ་ཀ་རེ་རེ་གཉིས་རེ་དེ་ལས་ཡང་ས་བཅད་རེ་རེ་ཕྱེ་ཡོང་དུས་སྐབས་ལ། ས་བཅད་དང་སྦྱར་ནས་སློབ་སྦྱོང་བྱེད་དུས་སྐབས་ལ་འཛམ་གླིང་མགོ་འཁྲུག་བསྡད་བཟོ་འདྲ་ཞིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་རའི་མཐོང་ཚུལ་ལ་ཡ། འདི་ས་བཅད་ཡག་ཤོས་ཅིག་རེད་བསམ་དྲན་གྱི་ཡོད། གང་ཡིན་ཟེར་ན་ས་བཅད་ངོས་ནས་ཨ་ནི་རྩ་བ་དང་སྦྱར་ནས་གཟིགས་པ་ཡིན་ན། རྩ་བའི་ཚིག་འབྲུ་རེ་རེ་བཞིན་ནས་ལེའུ་འདི་དང་སྐབས་འདི་ལ་ཡ་ག་རེ་བྱས་ནས་གསུངས་པ་དང་། དེའི་གསུངས་པའི་དོན་དམིགས་བསལ་བ་ག་རེ་ཡོད་པ། དེ་དེ་ས་བཅད་ཀྱི་ཐོག་ནས་མཁྱེན་ཐུབ་ཡ་ཅིག་རེད། དཔེར་ན། ཕན་ཡོན་དཔེ་ཡི་སྒོ་ནས་བསྟན་པ་དེ། དབྱེ་བ་ཕྱེ་ནས་དཔེ་ཡི་སྒོ་ནས་བསྟན་པའི་ཚུལ་དྲུག་དེ་དབྱེ་བ་ཕྱེ་ཡོང་དུས་སྐབས་ལ། ང་ཚོ་བསམ་བློའི་ནང་ལ་དཔེ་རེ་རེ་ལ་ཁྱད་ཆོས་མི་འདྲ་བ་རེ་རེ་མཐོང་ཐུབ་ཀྱི་འདུག་ཨང་། ད་དེ་འདྲས་ཀྱི་ས་བཅད་ཅིག་མེད་པ་ཡིན་ན། དེ་བྱེད་ཁག་པོ་རེད། བྱས་ཙང་ད་ལྟ་འདི་གསན་བཞེས་གནང་མཁན་ཚོས་ཞིབ་ཚགས་པོ་བྱས་ནས་སློབ་གཉེར་གནང་མཁན་ཡིན་ན། ཕྱག་དེབ་དེའི་ནང་ལ་ཡ་ས་བཅད་དངོས་དེ་ཡོད་རེད། ཨ་ནི་འོག་དེ་རྩ་བ་ཡོད་རེད། དེ་འདྲ་ཡིན་ཙང་རྩ་བའི་ཚིག་འབྲུ་རེ་རེའི་ཁ་ཐུག་ལ་ཡ་ས་བཅད་ག་པར་སླེབས་མེད་དེ་ཡར་མར་རྒྱག་གི་རྒྱག་གི་བྱས་ནས་ས་བཅད་བཏོན་ནས་ཞིབ་སུ་གཟིགས་པ་ཡིན་ན། ཨ་ནི་ཁོ་གཞུང་གི་སྒྲུང་ར་བ་དེ་ཡག་པོ་ཅིག་མར་བང་སྒྲིག་བྱས་ཡོང་གི་རེད་བ། ད་དཔེ་དང་པོ་དེ། ད་མ་གཞི་དེ་ཁ་སང་ཅིག་འགྲོ་རྒྱུ་འགྲོ་ཚར་བ་འདྲ་ཁྱད་པར་གང་ཡང་མི་འདུག་དཔེ་དང་པོ་དེ་སྨད་པ་མཆོག་ཏུ་གྱུར་པའི་དཔེ་དེ། གསེར་འགྱུར་རྩིའི་དཔེ་དེ་བཞག་གནང་བ་རེད། མཆོག་ཏུ་གྱུར་པ་ཟེར་ཡ་དེ། སྤུས་ཀ་གི་ཆ་ནས་ཡར་འགྲོ་ཡ་དང་། རིན་ཐང་གི་ཆ་ནས་ཡར་འགྲོ་ཡ་གཉིས་ཆ་འདིའི་སྐབས་དེ་གསུང་གི་འདུག་ཨང་། གང་ཡིན་ཟེར་ན་འཇིག་རྟེན་པའི་སྐྱེས་བུ་ཚོས་ཡུལ་ལ་བལྟ་བའི་སྐབས་ལ་ཡ། ཡུལ་དེའི་རིན་ཐང་ག་ཚོད་ཡོད་མེད་དང་། ཡུལ་དེའི་སྨད་པ་དེ་མཆོག་ག་རེ་ཡིན་པ་འདི་ཐོག་ལ་ཞིབ་པོ་བལྟ་གི་རེད་བ། མཆོག་དེ་སྨད་པ་ལས་ལྷག་པ་ཅིག་གདམ་ག་བྱེད་ཡ་དང་། རིན་ཐང་ཆུང་བ་དེ་ལས་རིན་ཐང་ཆེ་བ་དེ་གདམ་ག་བྱེད་ཡ། ད་ད་ལྟ་དཔེ་དེ་ཚོ་འདི་ནང་ལ་བཤད་པའི་དཔེ་དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། སྨད་པ་ལས་མཆོག་ཏུ་གྱུར་པ་དང་། འབེལ་པོ་ལས་དཀོན་པོ་ཡིན་པ་དང་། རིན་ཐང་ཆུང་བ་ལས་རིན་ཐང་ཆེ་བ་ཡིན་པ། འོ་དེ་འདྲའི་རིགས་བྱས་ཏེ་དཔེ་དོན་ལ་བཟུང་ནས་གསུང་གི་ཡོད་རེད། གསེར་འགྱུར་རྩིའི་རྣམ་པ་མཆོག་དག་པོ། མི་གཙང་ལུས་འདི་རྣམས་བརྗེ་བའི་སྒོ། རིན་ཆེན་རིན་ཐང་མེད་པར་འགྱུར་བའི། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས། ད་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས་ཟེར་ཡ་དེ་ཤོ་ལོ་ཀ་ཚང་མའི་མཉམ་ཐོག་ལ་ཡོད་རེད། ད་འདི་ཡི་ཁྱབ་བྱ་གདུལ་བྱ་ལ་ཡ། གཞུང་འདི་གསུང་སའི་གདུལ་བྱ་དེ་ཚོ་ལ་ཡ་བྱང་ཆུབ་ཀྱི་སེམས་བརྟན་པོ་བྱས་ནས་བཟུང་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེས་པའི་རྗེས་ལ་ཡང་བརྟན་པོ་བྱས་ནས་བཟུང་ཡ་དེ། བརྩོན་འགྲུས་དང་བག་ཡོད་ཀྱི་གནས་ཚུལ་མང་པོ་ཅིག་དགོས་མཁོ་ཡོད་བསྡད་པ་ཅིག་རེད་བ། འོ་དེ་འདྲ་མེད་པ་ཡིན་ན། བྱང་ཆུབ་སེམས་སྐྱེས་མ་ཐག་པ་བྱས་ཏེ་ཉམས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ཧ་ཅང་གི་དབང་པོ་རྣོན་པོའི་བྱང་ཆུབ་སེམས་དཔའ་དེ་འདྲ་ཡང་བྱང་ཆུབ་སེམས་ཉམས་པའི་བྱུང་བ་དེ་འདྲ་གསུང་ཡག་འདུག་བ། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་མི་ཉམས་པའི་ཆེད་དུ། དཀར་པོ་ཆོས་བཞི་བསྟེན་པ། ནག་པོ་ཆོས་བཞི་སྤོང་བ་ལ་སོགས་པ། ད་ལམ་གྱི་རིམ་པ་ནས་གསུངས་པ་ནང་བཞིན་ཉམས་ལེན་བྱེད་དགོས་ཡ་དང་། ཨ་ནི། འབྲིང་པ་ཚོ་གིས་བླ་མ་ཚོ་གིས་ཡང་ནས་ཡང་དུ་བྱང་ཆུབ་སེམས་གསར་དུ་སྐྱེ་མཁན་དེ་ཚོ་ལ་ཡང་མི་ཉམས་པའི་ཐབས་ཤེས་བྱེད་དགོས་ཡ་དེ། གང་ཡིན་ཟེར་ན་བྱང་ཆུབ་སེམས་ཟེར་ཡ་དེ། བདག་གཞན་མཉམ་བརྗེའི་བསམ་པ་ལ་བརྟེན་ནས་འགྲོ་དགོས་ཡ་ཅིག་རེད། སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་དམིགས་ནས་འགྲོ་དགོས་ཡ་ཅིག་རེད། སེམས་ཅན་གྱི་དོན་སྒྲུབ་པ་ཟེར་ཡ་དེ་ལས་སླ་པོ་ཅིག་གང་ཡང་ཡོད་མ་རེད། སེམས་ཅན་དེ་བཅས་དེ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ཡིན་ཙང་མ་རུངས་པ་དང་རྨུགས་རྒོད་པ། དོན་བྱེད་དཀའ་བ། འོ་དེ་འདྲ་ཞིག་ཡོད་རེད། མདོའི་ནང་ལ་ཤཱ་རིའི་བུ་དང་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དོར་བས། ཤཱ་རིའི་བུ་ཐོག་མར་བྱང་ཆུབ་སེམས་དཔའ་ཡིན་པ་རེད། ད་དེ་ཚོ་མདོ་དེ་ཚོ་དྲང་དོན་ཡིན་འགྲོ་ངེས་དོན་ཡིན་འགྲོ་དེ་བཤད་དེ་ཁག་པོ་རེད། ཡིན་ནའི་མདོའི་ནང་ལ་ཡོད་པའི་གླེང་གཞི་དེ་རེད། ཕྱོགས་གཞན་པ་ཞིག་བཤད་པ་ཡིན་ན་མཆོག་ཟུང་གཉིས་ལ་སོགས་པ་བཤད། སྤྲུལ་པའི་ཉན་ཐོས་དགྲ་བཅོམ་པ་ཡིན་དེ་འདྲའི་གསུང་མཁན་གསུངས་པའི་སྐབས་ཡོད་རེད། ད་ཕལ་ཆེར་གཞུང་ནང་ལ་ཡོད་རྒྱུ་རེད་བསམ་སོང་། སྤྲུལ་པའི་ཉན་ཐོས། གང་ལྟར་ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ བྱང་ཆུབ་ཀྱི་སེམས་བཏང་ནས་ཐེག་དམན་གྱི་ལམ་ལ་ཞུགས་པ་ཅིག་དེ་འདྲས་ཀྱི་བྱུང་བ་ཡོད་རེད། དེ་བྱང་ཆུབ་སེམས་བཏང་དགོས་ཡག་གི་རྒྱུ་རྐྱེན་ག་རེ་བྱུང་བ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་བསྐྱེད་མ་ཐག་པ་ལས་དང་པོ་བ་ཅིག་གི་མདུན་ལ་ཡ་བདུད་སྡིག་ཅན་གྱིས་སློང་བ་པོ་ཅིག་ལ་སྤྲུལ་ནས་ཕྱག་གཡས་པ་དེ་སློང་བ་ཡིན་པ་རེད། ཕྱག་གཡས་པ་སློང་བའི་སྐབས་ལ་ཡ་ནི་ཕྱག་གཡས་པ་དེ་བཅད་ནས་སྦྱིན་པ་བཏང་དུས་སྐབས་ལ་གཡས་པ་བཅད་ཚར་དུས་སྐབས་ལ་གཡོན་པ་མ་གཏོགས་ཡོད་མ་རེད་པ། བྱས་ཙང་ཕྱག་གཡོན་པས་ཨ་ནི་ཕྱག་གཡས་པ་བཅད་པ་དེ་སློང་བ་པོ་དེ་ལ་ཕར་གནང་དུས་སྐབས་ལ་ཨ་ནི་སློང་བ་པོ་དེས་ཕྱག་ཚུར་ལེན་ནས་མགོ་ལ་གཞུས་བྱས། ཁྱེད་རང་ང་ལ་མ་གུས་པ་བྱས་ནས་ལག་པ་གཡོན་པ་བཙོག་པ་དེ་སྤྲད་ནས་ག་རེ་རེད། དེ་ལག་པ་གཡས་པས་གུས་པ་བྱས་ནས་སྤྲད་པ་མ་རེད་པས། བྱས་ནས་འདུག་བྱས་ནས་ལབ་པ་ཡིན་པ་རེད། འོ་དེ་དུས་ནི་ད་གདུལ་བྱའི་དོན་སྒྲུབ་ཡག་དང་སེམས་ཅན་ནི་མགུ་བར་བྱེད་ཡག་དེ་དཔེ་ཁག་པོ་ཞེ་དྲག་རེད་ཤག་དགོངས་ནས་བྱང་ཆུབ་སེམས་བཏང་ནས་སྨོན་ལམ་ལ་ཞུགས་པ་ཡིན་ཟེར་ནས་དེ་འདྲའི་བྱུང་བ་ཡོད་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་གསར་དུ་སྐྱེས་པའི་གང་ཟག་དེ་ཚོ་ལ་ཡ་རབ་བརྟན་གཟུངས་རབ་བརྟན་གཟུངས་གསུང་ཡག་གི་སྐུལ་ཚིག་དེ་ཡང་ཡང་ཡོང་དགོས་ཡ་ཅིག་རེད། མི་གཙང་བའི་ལུས་དེ་དམན་པ་ཅིག་རེད། རྒྱལ་བའི་སྐུ་དེ་རིན་ཐང་མེད་པ་ཅིག་མཆོག་ཏུ་གྱུར་པ་ཅིག་རེད། བྱས་ཙང་སྨད་པའི་ལུས་དེ་རིན་ཐང་ཅན་གྱི་རྒྱལ་བའི་སྐུ་ལ་བྱང་ཆུབ་ཀྱི་སེམས་ཀྱིས་བསྒྱུར་ནུས་པ་ཡིན་ཙང་། འོ་དེ་ནི་སྨད་པ་ལས་མཆོག་ཏུ་གྱུར་པའི་དཔེ་གསུང་ཡ་དེ་རེད། དེ་ཡི་དོན་གཞན་པ་གཅིག་ག་རེ་གསུང་དགོས་རེད་ཟེར་ན། དངུལ་ཆུ། གསེར་འགྱུར་རྩི་དེ་དངུལ་ཆུའི་རང་བཞིན་མིན་འགྲོ། ད་དཔེ་ཆ་མང་པོ་ནང་ལ་དངུལ་ཆུ་ཟེར་ཡོང་གི་འདུག་གསེར་འགྱུར་རྩི་སྲང་གཅིག་གིས་ལྕགས་དང་གསུམ། ལྕགས་སྲང་སྟོང་ཕྲག་གཅིག་གསེར་དུ་བསྒྱུར་ནུས་ཀྱི་རེད། ལྕགས་སྲང་སྟོང་ཕྲག་གཅིག་གིས་ཇི་ཙམ་ཅིག་འབད་པ་ཡིན་ནའི་གསེར་འགྱུར་རྩི་དེ་ལྕགས་ལ་བསྒྱུར་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། མང་ཉུང་དང་ཕོན་ཆེ་ཆུང་གི་སྐད་ཆ་མ་ཡིན་པ། ཉོན་མོངས་པ་84000། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་གང་ག་ཕྱོགས་གཅིག་ཏུ་བསྡོམས་ནས་སྤོམ་རབ་བསྒྲིགས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་དེ་རང་དོན་ཡིད་བྱེད་ཀྱི་བློ་ལ་བསྒྱུར་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དེ་སེམས་མ་ཡིན་པ་ལ། བྱང་ཆུབ་སེམས་མ་ཡིན་པ་ལ་བསྒྱུར་ཐུབ་ཀྱི་མ་རེད། འོ་ཅན་དེ་དཔེ་དོན་ཕྱོགས་གཉིས་ཆ་ནས་སྦྱར་གྱི་ཡོད་རེད། ལྕགས་སྲང་སྟོང་ཕྲག་མང་པོས་བསྡོམས་པ་ཡིན་ན་ཡང་། གསེར་འགྱུར་རྩི་ཉུང་ཉུང་ཅིག་ལྕགས་ལ་བསྒྱུར་མི་ཐུབ་པ་ནང་བཞིན། ཉོན་མོངས་པའི་སྤོང་ཤུགས་ག་ཚད་ཅིག་ཡོད་པ་ཡིན་ན་ཡང་། དེའི་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་སེམས་མ་ཡིན་པའམ་རང་དོན་ཡིད་བྱེད་བློར་བསྒྱུར་ཐུབ་མ་རེད། འོ་དེ་ལྟ་བུའི་བྱང་ཆུབ་སེམས་ཞེས་བྱ་བ་དེ་རབ་ཏུ་བརྟན་པོ་བཟུང་དགོས་ཀྱི་རེད། འོ་འདུག་སེ། དེ་ནས་སྡོང་པོ་བཀོད་པའི་མདོ་ལས་གསུངས་པ་ཅིག་ཡིན་པ་རེད། ད་ལྟ་འདི་སྡོང་པོ་བཀོད་པའི་མདོ་ལས་ག་རེ་གསུངས་ཡོད་ཅེ་ན། དངུལ་ཆུའི་རིགས་གསེར་དུ་སྣང་བ། དངུལ་ཆུའི་རིགས་གསེར་དུ་སྣང་བ་ཟེར་ཡ་དེ་གསེར་འགྱུར་རྩི་དེ་གསུང་གི་ཡོད་རེད། དཔེར་མཛད་ནས་སེམས་ཀྱི་ཕན་ཡོན་གསུངས་པ་བྱས། ད་གཉིས་པ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། ད་ས་བཅད་དྲུག་གི་ནང་ནས་ས་བཅད་གཉིས་པ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་ལུས། ད་ཁ་སང་འདིའི་ཁ་ཐུག་དེ་ལས་དེ་ཡོད་བསམ། འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་ལུས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལ་བརྟན་པར་བཟུང་། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་ཡག་གི་ཚིག་དེ། རྒྱ་གཞུང་ནང་ལ་དེ་དང་ཕྲན་བུ་མི་འདྲ་བ་རེ་ཅིག་ཡོད་རེད། ཡོད་འདུག་དེ་ནས་དེ་ཡི་དཀའ་འགྲེལ་གྱི་ནང་ལོགས་ལ། ཤེར་འབྱུང་བློ་གྲོས་དཀའ་འགྲེལ་གྱི་ནང་ལོགས་ལ། དེའི་འགྲེལ་བཤད་དེ། ཚིག་མི་འདྲ་བ་ཡོད་པ་དེ་དང་མཚུངས་པ་རེ་ཅིག་བསྐྱོན་ཡོད་རེད། ཡིན་ནའི། སྔོན་གྱི་ལོ་ཙཱ་བ་ཚོས་གཞུང་བསྒྱུར་བའི་སྐབས་ལ་དངོས་གནས་བསམ་གྱིས་མི་ཁྱབ་པའི་དགོངས་པ་གཏིང་ཟབ་པོ་བཞེས་ནས། སྐད་ཡིག་རང་རང་སོ་སོའི་གནས་བབ་དང་མཐུན་པའི་དོན་ལ་ཡང་འགྱུར་བ་མེད་པ་ལ་ཡང་དགོངས་པ་ལ་འགྱུར་བ་མེད་པ། ད་སྐབས་རེ་ཚིག་ཐོག་ཚིག་བཞག་གི་ཚིག་ཇི་མ་ཇི་བཞིན་བསྒྱུར་དགོས་ཡ། སྐབས་རེ་ཚིག་ཐོག་ཚིག་བཞག་གི་ཚིག་ཇི་མ་ཇི་བཞིན་བསྒྱུར་མ་ཐུབ་པ་ཡིན་ན་ཡང་། ཚིག་ནང་ལ་ཡོད་པའི་དགོངས་པའི་དོན་དེ། བྷ་བ་ཨརཐ། ཤབྡ་ཨརཐ། བྷ་བ་ཨརཐ། ཚིག་གི་དོན། དགོངས་པའི་དོན། དང་ཚིག་གི་དོན་དང་དགོངས་པའི་དོན་གཉིས་ཀྱི་ནང་ནས། དགོངས་པའི་དོན་གཙོ་ཆེ་བ་ཡོད་པ་ཡིན་ན། ཨ་ནི་དགོངས་པའི་དོན་དེ་སླེབས་ཡག་གི་ཆེད་དུ་བསྒྱུར་དགོས་ཡ་ཅིག་རེད་འདུག་བ། བྱས་ཙང་ཚིག་གི་དོན་ནང་བཞིན་བྱས་བསྒྱུར་བ་ཡིན་ན། བཀའ་འགྲེལ་ནང་ལ་འདུག་ཅིང་བསྒྱུར་གནང་ཡོད་རེད། དེ་ནང་ལ། འགྲོ་བའི་མཚུངས་ཟླ་རྣམ་གནས་ངང་ཚུལ་ཅན། འགྲོ་བའི་མཚུངས་ཟླ་རྣམ་གནས་ངང་ཚུལ་ཅན་ཟེར་དུས་སྐབས་ལ། འགྲོ་བ་རྣམས་མཚུངས་པ་ལ་དཔེ་བཀོད་ནས། མཚུངས་པ་དེ་བྱས་ཏེ་རྒྱ་མཚོ་ལ་ཡར་ནོར་བུ་གླིང་ག་ཕྱིན་པའི་སྐབས་ལ། ཨ་ནི་ལམ་དུ་མཚུངས་ཟླ་འཁྲུངས་ར་འོ་དེ་འདྲའི་ནང་ལ་ཡར་བསྡད། དེ་ནང་ལ་ཉོ་ཚོང་བྱེད་ཡ་དེ་མཚུངས་པ་ཚོའི་རང་གི་གཤིས་ལུགས་རབ་ཅིག་རེད། ད་འདི་ནང་ལ། ད་ལྟ་ང་ཚོའི་འགྱུར་ནང་ལོགས་ལ་ཡ། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། ད་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་སྐབས་ལ། ག་རེ་གསུངས་པ་རེད་ཟེར་ན། འགྲོ་བ་དེ་བྱས་དེ། རང་གི་ལས་ཉོན་གྱིས་འཕངས་པའི་གནས། འཁོར་བའི་གནས་ལས་བྲལ་བར་འདོད་པ་ཡིན་ན། བྲལ་བར་འདོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་མཆོག་རིན་ཆེན་བྱང་ཆུབ་སེམས་མཆོག་ལེགས་བསྟན་གསུངས། ད་འདི་ནང་ལ་ལེགས་པ་དང་བསྟན་པ་ཟེར་ཚིག་གཉིས་གསུངས་པ་དེ་ནན་གྱིས་གནས་པ། བརྟན་པོ་ཡང་བཟུང་དགོས་རེད། བརྟན་པོ་བཟུང་བ་ཙམ་དུ་མ་ཟད་པའི་ཆ་ཚང་བ་དང་ལེགས་པ་བྱས་བཟུང་དགོས་རེད་གསུངས་པ་དེ་རེད། ད་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་དུས་སྐབས་ལ། འགྲོ་བ་དེ་བྱས་ཏེ་ཁམས་གསུམ་འཁོར་བའི་ནང་ལ་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས། ཚེ་འདི་སྣང་གི་བྱ་བཞག་ཕྲན་བུ་ལ་ཡང་ཉོ་ཚོང་བྱས་པ་ནང་བཞིན་གཡེངས་ནས་བསྡད་པ་དེ་བྱས་ཏེ། རྒྱ་མཚོ་འགྲོ་མཁན་གྱི་དེད་དཔོན་གྱིས་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ཁྲོམ་ར་ཆུང་ཆུང་ནང་ལ་ཡ་མགོ་འཁོར་ནས་མ་བསྡད། དེ་ཁྱེད་རང་ཚོས་ཉོ་ཚོང་བྱེད་ཡ་དེ་ཚོང་ཆེན་པོའི་ཅ་ལག་གང་ཡང་མ་རེད། ད་མགྱོགས་པོ་རྒྱ་མཚོ་ནང་ལ་ཕྱིན་ནས་རིན་ཐང་ཆེ་བའི་ནོར་བུ་ལེན་ན་ཡག་གི་རེད་ཟེར་བྱས་ནས། འགྲོ་བའི་དེད་དཔོན། འགྲོ་བའི་དེད་དཔོན་ཟེར་ཡ་དེ་དོན་ལ་ཡ་སྟོན་པ་བཅོམ་ལྡན་འདས་འམ། ཐེག་པ་ཆེན་པོའི་ལམ་སྟོན་པའི་དགེ་བའི་བཤེས་གཉེན་ལ་གོ་ཡ་བྱེད། ད་དེད་དཔོན་དེ་གཅིག་མ་གཏོགས་ཡོད་མ་རེད་པ། དཔེར་ན་རྒྱ་མཚོར་ཕྱིན་པའི་སྐབས་ལ་ཚོང་པ་མང་པོ་ཡོད་པ་ཡིན་ནའི། མདོ་དང་རྒྱ་གཞུང་གི་བསྟན་བཅོས་ནང་ལ། རྟོགས་བརྗོད་དེ་ཚོ་འདྲ་པོ་འདྲ་པོ་མང་པོ་ཡོད་རེད། བྱས་ཙང་། འདུལ་བའི་ལུང་ནང་ཀློག་གི་ཡིན་ན་རྒྱ་མཚོ་ནང་འགྲོ་མཁན་གྱི་ཚོང་པ་མང་ཆེ་བ་ཚོང་པ་500 ཚོང་པ་500ཟེར་ཚིག་ཡོང་གི་རེད། ད་ག་དུས་ཡིན་ནའི་གྲངས་ཀ་བརྒྱབ་ནས་500ཇི་ལྟར་ཡོད་མདོག་ཁ་པོ་མ་རེད་པ། ཡིན་ནའི་ཚོང་པ་500ཟེར་བྱས་ནས་དེ་མདོའི་ནང་ལ་ཡང་ཡོང་ཡ་ཅིག་རེད། ད་དེ་ཁོ་རགས་པ་ཙམ་གྱིས་གྲངས་ཀ་བཀོད་པ་ཡིན་གྱི་རེད་པ། འགྲོ་བའི་དེད་དཔོན་སྐྱེས་བུ། དེད་དཔོན་བྱེད་ཐུབ་མཁན་གྱི་ཁ་སང་ངས་སྒྲུང་ཅིག་ཞུས་ཡིན་ཟེར། དེད་དཔོན་སྐྱེས་བུ་དེ་ཚད་མེད་པའི་བློ། ཚད་མེད་པའི་བློ་ཟེར་ཡ་དེ་རྒྱ་ཆེ་བའི་བློ་ཟེར་ཡ་དེ་རེད། བསམ་བློ་ཆུང་ཆུང་མ་བཏང་བ་བྱས་ནས་བསམ་བློ་རྒྱ་ཆེན་པོ་བཏང་ནས། ད་འདི་དོན་དག་ག་རེ་བྱེད་ཡོད་རེད་ཟེར་ན། ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཡ་མགོ་འཁོར་ནས་མ་བསྡད། ད་ག་ནང་བཞིན་གཅིག་གི་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་ལ་ཡ་མགོ་འཁོར་ནས་མ་བསྡད། དེ་རིན་ཐང་ཆེ་བ་མ་རེད། དེ་འདྲ་ཡིན་ཙང་འགྲོ་བའི་དེད་དཔོན་སྐྱེས་བུ་དེ་གིས་ཚད་མེད་པའི་བློས་མཐར་ཐུག་གི་ཐོབ་བྱ་ཡང་དག་པ་དེ་ལ་གཟིགས་ནས། དེད་དཔོན་གྱིས་ད་ཁྱེད་རང་ཚོ་འདིར་ཚོང་ཆུང་ཆུང་བྱས་ནས་མ་བསྡད་པ་བྱས་ནས། ངེས་པར་དུ་རྒྱ་མཚོའི་གླིང་དུ་རིན་ཐང་ཅན་གྱི་ནོར་བུ་ལེན་པར་འགྲོ་དགོས་ཀྱི་རེད་ཟེར་ནས་བསྐུལ་མ་འདེབས་པ་ནང་བཞིན། སྨད་པའི་ལམ་ལ་མ་བསྐུལ་བར་ཐེག་པ་ཆེན་པོའི་ལམ་ལ་ཐད་ཀར་ཞུགས་ནས། གང་བྱས་ཐ་མ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་པ་ཡིན་ཙང་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡ་ཡིན་པ་དེ་ངེས་པ་རེད་པ། ཞུགས་དགོས་ཀྱི་རེད་པ། ཡིན་ནའི་ད་དང་པོ་ཉིད་ནས་ཐེག་པའི་ལམ་ལ་ཞུགས་པ་དང་། དམན་ལམ་སྔོན་སོང་གི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ལམ་མྱུར་བུལ་གྱི་ཁྱད་པར་ཞེ་དྲག་ཡོད་རེད། དམན་ལམ་སྔོན་སོང་གི་བྱང་ཆུབ་སེམས་དཔའ་དེ་བྱས་ཏེ་ཐེག་པ་ཆེན་པོའི་ལམ་བསླབ་པའི་སྐབས་ལ་ཡང་སེ་ཡང་སེ་སྨད་པའི་འགོག་པ་ལ་ཡ་འབྱམས་འགྲོ་ཡག་གི་ཉེན་ཁ་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་། བཀའ་གདམས་པའི་ཕལ་ཆེར་དགེ་བཤེས་པོ་ཏོ་བའི་དཔེ་ཆོས་ནང་ལ་ཡིན་པ་ཡོད། ད་གང་བྱེད་ བཀའ་གདམས་པའི་དགེ་བཤེས་ཅིག་གསུངས་རེད། རབ་དཀར་གཅིག་ལ་རྫི་ལྕང་གཉིས་མིན། ཁྱོད་རབ་རྒས་ཐེངས་གཅིག་ལ་ཡ་ལམ་སང་ཕར་རྒས་བཞག་དགོས་རེད་མ་གཏོགས། ཕྱེད་ཀ་ཙམ་འགྲོ་ཡང་ཚུར་ལོག་ཡོང་ཡང་ཕར་འགྲོ་བྱས་ནས། ཁྱོད་རབ་རྒས་གཅིག་ལ་ཡ་དུག་ལོག་ཡར་བརྫི་ཡག་དེ་ཐེངས་གཉིས་བྱེད་དགོས་བྱུང་ན། དེ་ཡག་པོ་ཡོད་མ་རེད་ཟེར་ནས་གསུངས་པ་ནང་བཞིན་དེ་རེད། དཔལ་ཤུལ་རིན་ཆེན་སྤུངས་པའི་ཚིག་ཡིན་ས་རེད། རབ་རྒས་གཅིག་ལ་རྫི་ལྕང་གཉིས་མིན། ནས་གསུངས་པ་ནང་བཞིན་དང་པོ་ཉིད་ནས་ཐེག་ཆེན་ལམ་འཇུག་པ་དེ་ཚིག་ཐ་མ་དེ་ཡིན་ས་རེད། འོ་འདུག་ཟེར་ནས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་ཡ་དེ། འགྲོ་བའི་གནས་ཕྱོགས་གཅིག་ནས་བཤད་པ་ཡིན་ན། འཁོར་བའི་གནས་ནས་འཁོར་བ་ལས་ཐར་བའི་གནས་སུ། བྱང་ཆུབ་ཀྱི་གནས་སུ་བཀོད་པ་བྱས། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན། འགྲོ་བའི་གནས་མཚུངས་ཟླ་ལྟ་བུ། སྨད་པའི་ལམ་ལ་མ་བསྡད་པ་བྱས་ནས། ཐེག་པ་ཆེན་པོའི་ལམ་འགྲོ་ཡ་བྱས། དེའི་ཆེད་དུ་རིན་ཆེན་བྱང་ཆུབ་སེམས་དེ་ལེགས་པར་དམ་པར་ཟུངས་ཤིག་ཟེར་ནས། འགྲོ་བའི་གནས་འཁོར་བའི་རྒུད་པ་མཐའ་དག་དང་བྲལ་བར་འདོད་པ་རྣམས་ཀྱིས། རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུའི་རིན་པོ་ཆེ་བྱང་ཆུབ་སེམས་ལེགས་པར་བསྐྱེད་ནས་མི་ཉམས་པར་གཟུང་བར་བྱ་སྟེ། དེད་དཔོན་མཁས་པ་ཚོང་པ་རྣམས་རིན་པོ་ཆེའི་གླིང་དུ་ཁྲིད་པ་ལྟར། འགྲོ་བའི་དེད་དཔོན་བླ་ན་མེད་པ་སྐྱེས་བུ་སངས་རྒྱས་ཚད་མེད་པའི་བློས་དེ་ཚད་མེད་པའི་བློ་གྲོས་གང་མངའ་བ་དེ་ཡིས་འགྲོ་བའི་དབུལ་བ་སེལ་བའི་ཐབས་མཆོག་གང་ཡིན་པ་ལེགས་པར་ཡོངས་སུ་བརྟགས་ནས། ལེགས་པར་ཡོངས་སུ་བརྟགས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉིད་ལ་ཆེས་དཀོན་པའི་ཕན་ཐོགས་གཟིགས་པའི་ཕྱིར་རོ། འོ་ད་དེ་རེད། ལེགས་པར་ཡོངས་སུ་བརྟགས་ན་ཟེར་ཡ་དེ་རེད། འགྲོ་བའི་དེད་དཔོན་སྐྱེས་བུ་སངས་རྒྱས་ཀྱིས་ཚད་མེད་པའི་ཐུགས་ཀྱི་བློ་གྲོས་ཀྱིས་ལེགས་པར་ཡོངས་སུ་བརྟགས་པའི་སྐབས་ལ། རིན་ཆེ་ཤོས་དེ། འགྲོ་བ་རྣམས་འཁོར་བའི་གནས་ལས་བྲལ་བར་བྱེད་པའི་ཐབས་རིན་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། རིན་ཆེན་བྱང་ཆུབ་སེམས་མཆོག་དེ་རེད། དེ་ཡིན་ཙང་དེ་ལེགས་པར་ཟུངས་ཤིག་ཟེར་ནས། འོ་དེ་ཡིན་ད་གཉིས་པ། གཉིས་པ་ཁ་ཤས་རིན་ཐང་ཆེ་བའི་དཔེ་དེ་བྱས། ད་འབྲས་བུ་མི་ཟད་པའི། འབྲས་བུ་མི་ཟད་པ། མི་ཟད་ཅིང་འཕེལ་བའི་དཔེ། འབྲས་བུ་མི་ཟད་པ་མ་ཟད་འབྲས་བུ་འཕེལ་བའི་དཔེ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བྱས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། དགེ་བ་གཞན་ཀུན་གསུང་དུས་སྐབས་ལ་དེ་གཞན་ཞེས་པའི་ཚིག་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའམ། བྱང་ཆུབ་ཀྱི་སེམས་ཀྱིས་ཡོངས་སུ་མ་བསྔོས་པའི། བྱང་ཆུབ་ཏུ་ཡོངས་སུ་མ་བསྔོས་པའི། ཐོག་མར་དགེ་བ་དེ་བརྩམས་པའི་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའམ། ཐ་མ་དགེ་བ་དེ་བརྩམས་ཟིན་པའི་རྗེས་ལ་ཡང་བྱང་ཆུབ་ཏུ་བསྔོ་བ་གི་མཚམས་མ་སྦྱར་བ་དེ་བྱས་ཏེ་ཆུ་ཤིང་ལྟ་བུ་རེད། ཆུ་ཤིང་ཟེར་ཡ་དེ་ད་ལྟ་ང་ཚོ་རྒྱ་གར་གྱི་ཀེ་ལ་ཟེར་ཡ་དེ་ཡིན་པ་གསུང་མཁན་ཅིག་དང་། ཡང་ཁ་ཤས་ཀྱིས་ཆུ་ཤིང་ཞེས་པ་དེ་སྨྱུག་མ་ལ་གསུང་མཁན་ཅིག་གཉིས་ཡོད་རེད། དེ་ཁྱད་པར་གང་ཡང་མི་འདུག་དེ་གནད་འགག་ཆེ་བ་གང་ཡང་མ་རེད། ད་ལྟ་ཡོངས་གྲགས་རབ་ཀྱི་ཆུ་ཤིང་དེ་བས་ཅིག་ཀེ་ལའི་སྡོང་པོ་ལ་བྱས་ནས་མི་འགྲིག་པ་མི་འདུག་དེ་སྡོང་པོ་ཆེན་པོ་ཆགས་ཚར་རྗེས་ལ་ཡ་འབྲས་བུ་དུས་གཅིག་སྨིན་ན་སྡོང་པོ་དེ་ཁོ་རང་ཉམས་འགྲོ་རེད། ཀེ་ལའི་སྡོང་པོ་ཡིན་པ་ཡིན་ནའི་དུས་གཅིག་ལ་ཡ་འབྲས་བུ་ད་རྡོག་རྡོག་རབ་མང་པོ་ཡོད་པ་ཅིག་ཆུན་པོ་རབ་ཅིག་སྨིན་སོང་ན། ཨ་ནི་དེ་ཚོ་བཅད་པ་ཡིན་ན་སྡོང་པོ་དེ་རང་འཇགས་བསྡད་ནས་དུས་སང་ཡང་རྒྱུ་དེ་ལ་ཡོང་ཡག་གི་ག་རེ་ཟེར། འབྲས་བུ་ཡོང་ཡག་གི་གོ་སྐབས་ཡོད་མ་རེད། སྡོང་པོ་ཁོ་རང་སྐམ་འགྲོ་ཡག་ཅིག་རེད། སྨྱུག་མ་ཡང་དེ་འདྲ་རེད་བ། སྨྱུག་མ་ལ་སྙེ་མ་སྐྱེས་པ་ཡིན་ན་སྨྱུག་མ་གང་སྐམ་འགྲོ་གི་རེད་བ། སྨྱུག་མ་ལ་སྙེ་མ་དེ་རྟག་པ་སྐྱེ་ཡག་ཅིག་མ་རེད། ཤིང་ནགས་ནང་ལ་ཡོད་པའི་སྨྱུག་མ་དེ་ཚོ་ལ་ཡ་ལོ་མང་པོ་རྗེས་ལ་སྐབས་སྐབས་ལ་ཡ་ན་ཚ་གི་བཟོ་འདྲ་ཅིག་རེད། སྨྱུག་མ་ལ་སྙེ་མ་སྐྱེས། སྙེ་མ་སྐྱེས་ཚར་རྗེས་ལ་ཡ་ནི་སྨྱུག་མ་ཡོངས་རྫོགས་སྐམ་འགྲོ་ཡག་ཅིག་དེ་བོད་ལ་ཡང་ཤིང་ནགས་ཁ་ཤས་ཀྱི་ནང་ལ་དེ་གནས་ཚུལ་ཡོང་ཡག་ཅིག་རེད། གང་ལྟར། བྱང་ཆུབ་སེམས་ཀྱིས་མ་ཟིན་པའི་བྱང་ཆུབ་ཏུ་མ་བསྔོས་པའི་དགེ་བ་དེ་བྱས་ཏེ། ཆུ་ཤིང་གི་སྡོང་པོ་ལྟ་བུ་བྱས་ནས། དགེ་བ་དེའི་འབྲས་བུ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟག་བཅས་དང་ཟག་མེད་ག་འདྲ་ཞིག་ཡིན་པ་ཡིན་ནའི། དཔེར་ན་དགེ་བ་དེའི་འབྲས་བུ་དེ་མངོན་མཐོའི་གོ་འཕང་ལྟ་བུ་ཡིན་པ་ཡིན་ན། མངོན་མཐོའི་གོ་འཕང་དེ་ཐོབ་སོང་ན་ཨ་ནི་དགེ་བ་དེ་རྫོགས་པ་རེད། ཡང་བསྐྱར་འཕེལ་ཡག་གང་ཡང་ཡོད་མ་རེད། ད་ག་ནང་བཞིན་ ག་རེ་ཟེར་དགོས་རེད། ད་བྱང་ཆུབ་ཀྱི་སེམས་དེ་དེ་དང་མི་འདྲ་བ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་དགེ་བ་དེ་བྱས་ཏེ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། བྱང་ཆུབ་ཀྱི་སེམས་དེ་ཤིང་ལྗོན་པ་ལྟ་བུ། ཤིང་ལྗོན་པ་སུའི་སྐབས་ལ་ད་དཔག་བསམ་ཤིང་ལ་སོགས་དེ་འདྲ་བཤད་ནའི་འགྲིག་གི་རེད། ཨམ་དང་ཁམ་བུ་དང་སྟར་ཀ་ལ་སོགས་པ་དེ་འདྲ་ཡིན་པས་ན་ལོ་ལྟར་རེ་བཞིན་འབྲས་བུ་ཡོང་གི་རེད་བ། ལོ་ལྟར་རེ་བཞིན་འབྲས་བུ་ཡོང་པ་དེ་བྱས་ཏེ། ལོངས་སུ་སྤྱད་པ་ཡིན་ན་ཡང་ལོ་རྗེས་མ་དེ་ལ་ཡང་བསྐྱར་དེ་འབྲས་བུ་མུ་མཐུད་ནས་ཡོང་གི་ཡོད་རེད། མདོ་ལས། ཆུ་ཐིགས་དང་རྒྱ་མཚོ་གི་དཔེ་གསུངས་འདུག་ཨང་། ཇི་ལྟར་རྒྱ་མཚོའི་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་པར་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་པར་དེ་མི་ཟད་ཟེར་ནས། ད་དེ་གཉིས་དོན་དག་གཅིག་པ་རེད་ཅི་རེད། ཆུ་ཐིགས་གཅིག་རྒྱ་མཚོའི་ནང་ལྷུང་བ་ཡིན་ན། རྒྱ་མཚོ་མ་སྐམ་གྱི་བར་དུ་ཆུ་ཐིགས་དེ་ཡང་མི་སྐམ་པར་གནས་པ་ནང་བཞིན། བྱང་ཆུབ་ཏུ་བསྔོ་བའི་དགེ་བ་དེ། བྱང་ཆུབ་མ་ཐོབ་ཀྱི་བར་དུ་མི་ཟད་པ་ཡིན། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དང་། བྱང་ཆུབ་ཏུ་བསྔོ་བའི་དགེ་བ་དེ་བྱས་ཏེ། ཁོང་ཁྲོ་འབྱུང་གི་རེད་པས་འབྱུང་གི་མ་རེད་པས། དེ་ལ་མཁས་པའི་བཞེད་པ་མི་མཐུན་པ་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྒྱས་མ་བཏབ་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའམ་བྱང་ཆུབ་ཏུ་བསྔོ་བའི་དགེ་བ་དེ་ཚོ་ཡང་ཁོང་ཁྲོ་མི་འབྱུང་ཟེར་ལབ་ཐུབ་ཡ་ཁག་པོ་རེད། སྦྱིན་དང་འཕྲིན་འབྱུང་། དགེ་བ་བསྐལ་པ་བརྒྱར་བསགས་པ་སྐད་ཅིག་གཅིག་འབྱུང་དེའི་ཕྱིར། གསུངས་དུས་སྐབས་ལ་ཡ། སྦྱིན་དང་འཕྲིན་འབྱུང་ཟེར་ཡག་གི། སྦྱིན་པ་དང་ཚུལ་ཁྲིམས་དེ་ཚོ་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཡང་ཡོང་སྲིད་པ་ཅིག་རེད་པ། བྱས་ཙང་ད་དེ་འབྱུང་བ་ཡིན་ན། ཨ་ནི་མི་ཟད་པར་འཕེལ་བ་དེ་ག་འདྲ་ཆགས་ཀྱི་རེད། དེའི་དྲི་བ་ཡོང་སྲིད་པ་ཅིག་རེད་པ། ད་དེ་མཚན་ཉིད་པ་ཚོས་རྩོད་ན་མང་པོ་རྩོད་ཡ་ཡོད་རེད། ད་ང་ཚོས་རགས་པ་ཙམ་ཅིག་དེ་བྱས་པ་ཡིན་ན། ཁོང་ཁྲོ་འབྱུང་བ་ཡིན་ཀྱང་ཟད་པ་མ་ཡིན། དཔེར་ན་རྒྱ་མཚོ་ནང་ལ་ཆུ་ཐིགས་ལྷུང་བ་ལྟ་བུར་ཆ་བཞག་པ་ཡིན་ན། རྒྱ་མཚོ་བྲི་བ་དང་། རྒྱ་མཚོ་གཅིག་གི་སྐམ་པ་རེད་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཆུ་ཐིགས་དེ་དེའི་ཆ་ཤས་ཀྱིས་ཉུང་རུ་འགྲོ་ཡ་དང་སྐམ་པ་རུ་ཡོང་གི་རེད་པ། ཡིན་ནའི་རྒྱ་མཚོ་དེ་གཏན་མེད་མི་འགྲོ་བ་ཡིན་ཙང་། རྒྱ་མཚོ་མ་ཟད་ཀྱི་བར་དུ་ཆུ་ཐིགས་དེ་མི་ཟད་པ། འོ་དེ་ནང་བཞིན། ཁོང་ཁྲོ་མི་འབྱུང་བའི་ཆེད་དུ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དང་བྱང་ཆུབ་མཆོག་ཏུ་བསྔོ་བ་ཙམ་གྱིས་མི་འགྲིག་པ་བྱས་ནས་དེ་ལ་ཡང་འཁོར་གསུམ་མི་དམིགས་པའི་རྒྱས་བཏབ་དགོས་ཡ་དེ། སྦྱིན་པ་སྦྱིན་བྱར་ལེན་པ་གཏོང་ཕོད་དང་འཇིག་རྟེན་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཆ་གཅིག་སྤྱོད་པ་དེ་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བཤད་ཟིན། འོ་དེའི་དབྱེ་བ་ཕྱེ་དགོས་ཡ་དེ། ཕལ་ཆེར་གལ་ཆེན་པོ་མིན་འགྲོ་བསམ་འདུག་ད་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དང་། བྱང་ཆུབ་ཏུ་བསྔོ་བའི་དགེ་བ་དེ་བྱས་ཏེ་ཁོང་ཁྲོ་མི་འབྱུང་གསུང་མཁན་ཡང་ཕལ་ཆེར་ད་བོད་མཁས་པ་དེ་འདྲ་བྱུང་ཡོད་ས་རེད། ད་དེ་ལ་ཡང་ཁུངས་ཅིག་ཡིན་མདོག་ཁ་པོ་རེད། དེ་ཁྱད་པར་སུ་ཁྱད་མི་འདུག་འོ་དེ་ད་ག་རེ་ཟེར། གསུམ་པ་འབྲས་བུ་མི་ཟད་པའི་དཔེ་དེ་རེད། ད་བཞི་པ་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། བཞི་པ་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ་ལ་ཡ། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཟེར་ནས། འོ་དེ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཤིན་ཏུ་མི་བཟད་པའི་སྡིག་པ་ཆེན་པོ་བྱེད་མཁན་དེ་ཚོ་ཡང་སྡིག་པའི་འབྲས་བུ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་ནང་ལ་སྐྱེ་བ་ལེན་མ་དགོས་པ་བྱས་ནས་གྲོལ་ཐུབ་པ་ཡོང་གི་རེད་ཟེར་ནས་གསུངས་པ་རེད། དཀོན་མཆོག་གསུམ་ལ་གནོད་པ་དང་། མཚམས་མེད་སོགས་སྡིག་པ་ཤིན་ཏུ་མི་བཟད་པ་བྱས་ན་ཡང་། དཔའ་བོ་སྟོབས་ལྡན་ལ་བརྟེན་ནས་ལམ་གྱི་འཇིགས་པ་ཆེན་པོ་སྐྱོབ་པ་ལྟར། བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས་ངན་འགྲོའི་འཇིགས་པ་དག་ཡུད་ཙམ་གྱིས་སྒྲོལ་བར་འགྱུར་བའི་ཕྱིར་རོ་ཟེར་ནས། རྒྱལ་ཚབ་རིན་པོ་ཆེས་དེ་གསུངས་འདུག་གང་ཚང་དཀོན་མཆོག་ལ་གནོད་པ་བྱས་པ་དང་། མཚམས་མེད་ལྔ་ལ་སོགས་པ་བྱས་ཏེ། ཕྱོགས་གཅིག་ནས་ག་རེ་གསུང་བ་རེད་ཟེར་ན། ངེས་པའི་ལས་ཡིན་གསུང་བ་རེད་བ། ངེས་པའི་ལས་ཟེར་ཡ་དེ། ལས་ཀྱི་འབྲས་བུ་མ་སྨིན་པ་ལ་ཡང་སྟོང་པར་འགྲོ་ཡ་མེད་པའི་བཟོ་ཅིག་གསུང་གི་ཡོད་རེད། བཤགས་ཀྱང་དག་ཁག་པོ་ཅིག་བྱས་ཙང་དེ་ལྟ་བུའི་ངེས་པའི་ལས་སྐྱེ་བ་ཕྱི་མ་ངན་སོང་དུ་ལྟུང་བར་འགྱུར་བ། ད་ངེས་པའི་ལས་དེ་ལ་ཡང་མཐོང་ཆོས་མྱོང་འགྱུར་དང་། ཅི་ནས་མྱོང་འགྱུར་དང་སྐྱེ་བ་གཞན་དུ་འབྱུང་འགྱུར་ཟེར་གྱི་ནི་ལས་ཀྱི་འབྲས་བུ་སྨིན་སྟངས་མི་འདྲ་བ་གསུམ་གསུང་གི་ཡོད་རེད་བ། ཡིན་ན་ཡང་། དེ་ལྟ་བུའི་ལས་དེ་ཚོ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འབྲས་བུ་འབྱིན་མི་དགོས་པ། དག་པའི་ཚུལ། རྒྱ་འགྲེལ་དང་བོད་འགྲེལ་མང་པོ་ནང་ལ་གསུང་གི་ཡོད་རེད། ངེས་པའི་ལས་ཡིན་ན་ཡང་། ངེས་པའི་ལས་ཞེས་པའི་དོན་འདི་ག་རེ་རེད་ཟེར་ན། གཉེན་པོ་སྟོབས་ལྡན་གྱིས་མ་བཅོམ་པ་ཡིན་ན། འབྲས་བུ་འབྱིན་པར་ངེས་པ་དེ། གཉེན་པོ་སྟོབས་ལྡན་གྱིས་བཅོམ་པ་ཡིན་ན། ཨ་ནི་བཅོམ་ཆོག་ཡ་ཅིག་ཡོད་རེད། འོ་འདུག་ཟེར། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྡིག་པ་བཤགས་པ་དེ། ད་སྡིག་པ་གི་འབྱུང་ཚབས་ཆེ་ཤོས་དེ། དཔེར་ན་སྡིག་པ་བཤགས་པའི་སྐབས་ལ་གཉེན་པོ་སྟོབས་བཞི་ཟེར་བྱས་ནས་ང་ཚོས་གསུང་གི་ཡོད་རེད་པ། སྟོབས་བཞི་མདོ་ལས་གསུངས་པ་ཅིག་རེད། སྟོབས་བཞི་བསྟན་པའི་མདོ་ཟེར་མདོ་བསྡུས་བསྡུས་ཅིག་ཡོད་རེད། ད་དེ་ང་ཚོ་ལམ་རིམ་ནང་གང་ག་ཆ་ཚང་རྒྱུན་དུ་གསུང་ཡ་ཅིག་རེད་པ། སྐྱབས་འགྲོ་སེམས་བསྐྱེད། ཨ་ནི་དེའི་རྗེས་ལ་ཡ། ཉེས་པ་ལས་སླར་ལྡོག་པའི་སྟོབས། ཕྱིན་ཆད་མི་བྱེད་པའི་སྡོམ་སེམས། རྣམ་པར་སུན་འབྱིན་པའི་སྟོབས། སྔར་བྱས་པ་ལ་འགྱོད་པ་བྱེད་པའི་སྡོམ་སེམས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེའི་ཆེད་དུ་ད་དགེ་བ་གང་ཡང་རུང་བ་བྱེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཡ། གཟུངས་སྔགས་བཟླ་ཡ་དང་། སངས་རྒྱས་མཚན་བགྲང་ཡ་དང་། མདོ་སྡེ་བགྲང་ཡ་དང་སྐུ་བཞེངས་ཡ་ལ་སོགས་ད་འདྲ་མི་འདྲ་རྣམ་གྲངས་མང་པོ་གསུངས་ཡོད་རེད་པ། ད་དེ་ཚོ་ཚང་མའི་ནང་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་སྟོབས་ཆེ་ཤོས་དེ་ཡིན་པ་རེད། གཉེན་པོའི་སྟོབས་དེ་ལ་བྱང་ཆུབ་ཀྱི་སེམས་བསྒོམ། དེ་ལས་གཞན་པའི་སྟོབས་གཞན་པ་དེ་བྱས་ཏེ་ཡག་པོ་ཅིག་ཚང་བར་བྱས་པ་ཡིན་ན། ད་བྱང་ཆུབ་སེམས་སྒོམ་མཁན་དེ་ཁེ་བཟང་གཉིས་ཡོད་རེད། ཁེ་བཟང་དང་པོ་དེ་ག་རེ་ཡོད་ཟེར་ན་རྟེན་གྱི་སྟོབས་དེ་ཡག་པོ་ཆགས་རེད་པ། ད་ལྟ་ང་ཚོས་སྡིག་པ་བཤགས་པའི་སྐབས་ལ་ཡ། སངས་རྒྱས་ཆོས་ཚོགས་རབ་འདོན་སེམས་བསྐྱེད་རབ་འདོན་ཅིག་བྱེད་ཀྱི་ཡོད་རེད་དེ། བྱང་ཆུབ་སེམས་ཚད་ལྡན་པ་ཅིག་ཡོང་ཡ་ཁག་པོ་རེད་པ། སྐྱབས་འགྲོ་ཚད་ལྡན་ཅིག་བྱུང་བ་ཡིན་ན། བྱང་ཆུབ་སེམས་ཚད་ལྡན་པ་ཅིག་མ་བྱུང་བ་ཡིན་ན། རྟེན་གྱི་སྟོབས་ཁོ་རང་ཐབས་སྐྱོ་པོ་ཆགས་ཚར་རེད། ད་བྱང་ཆུབ་སེམས་སྒོམ་མཁན་ཡིན་ན། རྟེན་གྱི་སྟོབས་ཁོ་རང་ཡང་སྟོབས་ཆེན་པོ་ཆགས་ཀྱི་རེད། དེ་ཡིན་ཙང་། ད་འདི་དཔེ་ག་རེ་བཞག་པ་རེད་ཟེར་ན། ལམ་ཁ་ལ་འགྲོ་བའི་སྐབས་ལ། ལམ་ཁ་གཉན་འཕྲང་རྐུན་མ་ཇག་པ་ཡོད་ས། དེ་འདྲ་བྱས་ནས་ཕར་འགྲོ་དགོས་ཀྱི་ཡོད་ན། ཨ་ནི་སོ་སོའི་སྐྱེལ་མ་དཔའ་བོ་སྟོབས་དང་ལྡན་པ་སུ་གང་གིས་ཁ་གཏད་མི་གཅོག་མཁན་དེ་འདྲས་ཅིག་ཁྲིད་ཡ་ཡོད་ན། ཨ་ནི་རྐུན་མ་ཇག་པ་དེ་ཚོས་གནོད་པ་བྱེད་མི་ཐུབ་པ་ནང་བཞིན། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྡིག་པ་སྟོབས་ཆེན་པོ་མི་བཟད་པ། མཚམས་མེད་ལྔ་ལ་སོགས་ག་འདྲས་བྱས་ཡོད་པ་ཡིན་ན་ཡང་། དེ་ཚོས་འབྲས་བུ་འབྱིན་མི་དགོས་པ་བྱས་ནས་ཐར་འགྲོ་གི་རེད། འོ་འདུག་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། དཔའ་ལ་བརྟེན་ནས་སོ་སོ་མཉམ་དུ་ལ་སྐྱེལ་ག་ཡོང་མཁན་གྱི་གང་ཟག་དཔའ་བོ་ལ་བརྟེན་ནས། ཨ་ནི། འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡིད་ཀྱིས་སྒྲོལ་འགྱུར་བ། བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས། ངན་སོང་ལ་སོགས་པའི་སྡིག་པའི་སྡུག་བསྔལ། སྡིག་པའི་འབྲས་བུ་ལས། དུས་ཚོད་ཐུང་ཐུང་ནང་སྒྲོལ་བྱེད་མཁན་གྱི། ཨ་ནི། བྱང་ཆུབ་ཀྱི་སེམས་དེ་ལ། བག་ཅན་རྣམས་ཀྱིས་ཅིས་མི་བརྟེན། བག་ཅན་ཞེས་པ་དེ། བག་ཡོད་པ། བག་ཡོད་པ་དང་བག་ཅན་ཟེར་ཡ་དེ་གཅིག་པ་རེད་པ། བག་མེད་པ་ཞེས་པ་དེ་རྣམ་གཡེང་གི་རང་བཞིན་རབ་ཅིག་རེད། བག་ཡོད་པ་ཞེས་དེ་དོགས་ཟོན་ཡོད་པ་ལ་གོ་གི་རེད། ཨ་ནི་དྲན་པ་དང་ཤེས་བཞིན་ཡོད་པ་ལ་གོ་གི་རེད། བག་ཡོད་བསྟེན་པའི་ཚུལ་དེ་གཙོ་བོ་དེ་དྲན་པ་ཤེས་བཞིན། ཨ་ནི་ད་ག་ནང་བཞིན་རྒྱུན་དུ་དོགས་ཟོན་འོ་དེ་འདྲས་ཡོད་མཁན། སྡིག་པ་ལ་ཡ་དོགས་ཟོན་ཡོད་མཁན་དེ་ཚོས་ཨ་ནི་ག་རེ་བྱས་ནས་བྱང་ཆུབ་སེམས་བསྟེན་གྱི་མ་རེད། བྱང་ཆུབ་སེམས་ངེས་པར་དུ་བག་ཡོད་པ་རྣམས་ཀྱིས་བསྟེན་གྱི་རེད། བག་ཅན་ཟེར་ཡག་གི་ཚིག་དེ་རྒྱ་དཔེ་ནང་ལ་རྨོངས་པ་ཟེར་ཡག་ཅིག་ཚིག་གཞན་པ་ཅིག་ཡོད་འདུག་ད་ཡིན་ན་ཡང་དེ་མི་ཤེས་སེམས་ཅན་རྣམས་ཀྱིས་ཟེར་ཡག་བཟོ་འདྲ་ཆགས་འགྲོ་བ་རེད། མི་ཤེས་སེམས་ཅན་རྣམས་ཀྱིས་ཅིས་མི་བསྟེན་ཟེར་ན། དེ་ལས་དེ་དག་བག་ཅན་རྣམས་ཀྱིས། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་ཟེར་ཡག་དེ་གཉིས་པོ་དེ་བྱས་པ་ཡིན་ན། ད་ཡག་གི་བཟོ་འདྲ་ཅིག་འདུག་བྱས་ཙང་དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། བྱས་ན་དེ་ཕལ་ཆེར་གཞུང་གི་དགོངས་པ་རང་ལ་ཐོན་པ་ཅིག་ཡིན་གྱི་རེད་བསམ་འདུག་ད་ལྔ་པ། སྡིག་པ་ཚད་མེད་པར་འབྱུང་བའི་དཔེ། སྡིག་པ་བཤགས་པ་ལ་ཡང་དཀའ་ལས་ཆེན་པོ་རྒྱག་མི་དགོས་པ། དཀའ་ཚེགས་ཆེན་པོ་མེད་པ་ལ་ཡང་སྡིག་པ་འབྱུང་ཐུབ་པ་དེ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་ཞེས་པ་དེ། ད་དྲི་ཚིག་གི་བཟོ་འདྲ་ཅིག་རེད་པ། ག་རེ་བྱས་ནས་བསྟེན་གྱི་མ་རེད། ད་བསྟེན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྡིག་པ་སྟོབས་ཆེན་པོ་དེ་ཚོ་ཡང་ལས་སླ་པོ་བྱས་ནས་འབྱུང་འགྲོ་གི་རེད་པ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གིས་ངེས་པར་སྲེག་པར་བྱེད། འོ་འདུག་ཟེར་ད་དེ་ཤོ་ལོ་ཀ་ཕྱེད་ཀ་དེ་ད་ལྟ་ས་བཅད་ལྔ་པ་དེ་ཚང་འགྲོ་བ་རེད། དུས་མཐའི་མེ་ཟེར་ཡ་དེ་བསྐལ་པ་འཇིག་པའི་སྐབས་ཀྱི་འབར་ཡག་གི་མེ་དེ་རེད་པ། ད་བསྐལ་པ་མེ་འཇིག་ཟེར་ཡ་དེ་ཉི་མ་གཅིག་ལ་ཡ། ད་ང་ཚོ་མངོན་པ་དང་དཔེ་ཆ་ཁ་ཤས་ནང་ན་བསྐལ་པ་མེ་འཇིག་པའི་སྐབས་ལ་ཡ། ཉི་མ་གཅིག་ཤར། ཉི་མ་གཉིས་ཤར། ཨ་ནི་ཡོང་མཚམས་གཅིག་ལ་ཡ་ཉི་མ་བདུན་ཤར། དེ་ནས་གང་ག་ཚིག་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེ་སྒྲ་ཇི་བཞིན་པ་ཁས་ལེན་དགོས་ཡག་གི་ངེས་པ་ཟེར་མཁན་མི་འདུག་བ། སྤྱིར་བཏང་ད་ལྟ་སའི་གོ་ལའི་ཚ་དྲོད་ཆེ་རུ་འགྲོ་གི་ཡོད་རེད་ཟེར་ཅིག་དེང་རབས་ཀྱི་ཚན་རིག་པ་ཚོས་བཤད་ཀྱི་ཡོད་རེད། ང་རང་ཚོས་མཐོང་གི་ཡོད་རེད། ལོ་རེ་ལས་ལོ་རེ་ཚ་དྲོད་ཆེ་རུ་འགྲོ་ཡ་ཅིག་ང་ཚོ་བྱས་ནས་ཉི་མ་གཅིག་ད་གང་ག་ཚ་དྲོད་དེས་སྲོག་ཆགས་དེ་ཚོ་སའི་གོ་ལ་འདིའི་ཐོག་ལ་གནས་མི་ཐུབ་པ་ཅིག་ཆགས་འགྲོ་དུས་སྐབས་ལ་ད་དེ་དུས་མཐའི་མེ་ཟེར་བ་ཞིག་ཆགས་རེད་པ། ད་ང་རང་ཚོའི་འཇིག་རྟེན་གྱི་སྔོན་རབས། རྒྱ་གར་གྱི་འཇིག་རྟེན་གྱི་སྔོན་རབས་དང་མངོན་པ་ཁག་ནས་བཤད་པ་ནང་བཞིན་འཇིག་རྟེན་ཆགས་ཚུལ་དང་བསྐལ་པའི་རྩི་སྟངས་ཚུལ། ཕྱི་རོལ་པའི་འཇིག་རྟེན་གྱི་སྔོན་རབས་དང་ནང་པའི་མངོན་པའི་གཞུང་ནས་བཤད་པ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ལྷག་པར་དུ་གླིང་བཞི་རི་རབ་ཀྱི་ཆགས་ཚུལ་ཚོ་དཔེ་གཅིག་པ་གཅིག་རྐྱང་རེད་ཅིག་རེད། གྲངས་ཀ་རྩི་སྟངས་ཚོ། ཕྱི་རོལ་པའི་དེ་འདྲ་རིག་བྱེད་པ་ཚོས་འཇིག་རྟེན་གྱི་སྔོན་རབས་ཟེར་ཇ་ག་ཏ་པུ་རཱಣ ཟེར་དེ་ནང་ལ། ཚངས་པས་འཇིག་རྟེན་སྣ་ཚོགས་བྱས་ཟེར་དེ་འགོ་བཙུགས་རེད། ང་ཚོའི་མཛོད་ཀྱི་ནང་ལ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་དེ་ནས་འགོ་བཙུགས་ཡོད་པ། བྱས་ཙང་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཚངས་པས་འཇིག་རྟེན་སྣ་ཚོགས་བྱས་ཟེར་ར་ཅི་མ་དེ་ནས་མ་གླིང་བཞི་རི་རབ་དེ་ཚོ་གང་འདྲ་པོ་འདྲ་པོ་རེད། ཕལ་ཆེར་གཅིག་པའི་བཟོ་འདྲ་རེད། བྱས་ཙང་བསྐལ་པ་མེས་འཇིག་པའི་སྐབས་ལ་ཧ་ལམ་བསམ་གཏན་དང་པོ་མན་ཆད་ཀྱི་སྣོད་འཇིག་རྟེན་ཡོངས་སུ་རྫོགས་པ་དེ་མེས་ཚིག་འགྲོ་བར་བྱས་པ་རེད་པ། ད་དེ་ནང་ལ་བསྐལ་པའི་མེས་མ་ཚིག་པར་ལས་ཡག་གི་དངོས་པོ་ཅི་ཡང་ཡོད་མ་རེད། བསམ་གཏན་དང་པོ་མན་ཆད་ཀྱི་སྣོད་འཇིག་རྟེན་ཡོངས་རྫོགས་ཚིག་འགྲོ་བ་རེད་པ། དེ་ནི་དུས་མཐའི་མེ་བཞིན། དུས་མཐའི་མེ་ཡིས་བསྲེག་པར་དཀའ་བའི་དངོས་པོ་ཐམས་ཅད་བསྲེགས་པ་ནང་བཞིན། སྡིག་པ་ཆེན་པོ་དེ་ཚོ་ཡང་སྦྱང་བར་དཀའ་བ་དང་དག་པར་དཀའ་བའི་སྡིག་པ་ཆེན་པོ་དེ་ཚོ་ཡང་སྐད་ཅིག་གིས་ངེས་པར་དུ་འབྱུང་བར་བྱེད་ཀྱི་རེད། འོ་འདུག་སེ་བྱས་ནས་སྡིག་པ་ཆེན་པོ་ཚད་མེད་པ་འབྱུང་བའི་དཔེ་དེ་དུས་མཐའི་མེ་དང་མཚུངས་པ་ཡིན་ཟེར་བཞག་པ་རེད། སེམས་ཅན་དེ་ནི་བསྐལ་པ་འཇིག་པའི་དུས་མཐའི་མེས་ བསམ་གཏན་དང་པོ་མན་ཆད་ཀྱི་སྣོད་བསིལ་བ་བཞིན་དུ། དམྱལ་བར་སྐྱེས་པའི་སྡིག་པ་ཆེན་པོའི། དམྱལ་བར་སྐྱེས་པའི་སྡིག་པ་ཆེན་པོ་རྣམས་སྐད་ཅིག་གིས་ངེས་པར་སྲེག་པར་བྱེད་པའི་ཕྱིར་རོ། དེ་ནི་མྱོང་ངེས་ཀྱི་ལས་ཀྱི་ནུས་པ་འཇོམས་པར་བྱེད་ནུས་ན་མ་ངེས་པ་ལྟ་ཅི་སྨོས། དེ་རྒྱལ་ཚབ་ཀྱིས་ངེས་པའི་ལས་དེ་ཚོ་ཡང་དག་ཐུབ་ཀྱི་ཡོད་ན། ཨ་ནི་མ་ངེས་པའི་ལས་དེ་ཚོ་དག་ཐུབ་པ་ལ་ལྟ་ཅི་ལྟ་མི་དགོས་པ་ལྟ་མི་ཆོག་ལྟ་མི་སྨོས་པ་རེད་གསུངས་པ་རེད། ཤིང་རྟ་ཆེན་པོ་རྣམས་ཀྱི་སྟོབས་བཞི་ཚང་བའི་བཤགས་པས་མྱོང་ངེས་ཀྱི་ལས་ཀྱི་རྣམ་པར་སྨིན་པ་དག་ཅིང་མྱོང་ངེས་སུ་དག་ཅིང་མྱོང་ངེས་སུ་བཅས་པ་ནི་གཉེན་པོའི་ཕྱོགས་བསྒོམ་པ་མེད་ན་མྱོང་ངེས་སུ་ལུང་དང་རིགས་པས་བསྒྲུབས་སོ། ད་ཤིང་རྟ་ཆེན་པོ་རྣམས་ཀྱིས་ཀྱང་མྱོང་ངེས་ཀྱི་ལས་སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་དག་རྒྱུ་ཡོད་པ་དེ་ཞལ་བཞེས་དགོས་པ་རེད་ཟེར། དེ་རྒྱ་ཆེའི་གསལ་བཤད་གནང་དགོས་པ་རེད། དེ་མྱོང་ངེས་ཀྱི་ལས་སུ་ལབ་དགོས་པ་ག་རེ་རེད་ཟེར་ན། གཉེན་པོའི་ཕྱོགས་མེད་པ་ཡིན་ན་མྱོང་ངེས་ཡིན་ཙང་། གལ་སྲིད་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་མ་བྱས་པ་ཡིན་ན། ལྷག་པར་དུ་བྱང་ཆུབ་སེམས་ལ་སོགས་པ་དེ་འདྲའི་མ་བསྟེན་པ་ནི་སྡིག་པ་སྟོབས་ཆེན་པོ་དེ་བྱས་ཏེ་དེ་རེད། ད་དེའི་ཐ་མ་དེ། སྨྲས་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། སྡིག་པ་ཆེན་པོ་ཚེགས་མེད་དུ་འཇོམས་པའི་དཔེ། དེ་ལྔ་པོ་དེ་གསུངས་ཚར་རྗེས་ལ་ཡ། ད་ཕན་ཡོན་མདོ་ལས་གསུངས་པའི་ཚུལ་དེ། ལུང་བཞིན་བྱས་ནས་གསུངས་པ་ནང་བཞིན། ད་ལྟ་འདིའི་སྐབས་སུ་ཡང་འདིར་གསུངས་པ་དེ་བྱས་ཏེ་རང་བཟོ་མ་ཡིན་པ། ལུང་ནས་ག་ནས་གསུངས་ཡོད་རེད་ཟེར་ན། འདི་ཡི་ཕན་ཡོན་དཔག་ཏུ་མེད་པ་དག། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། འོ་འདུག་ཟེར་ནས་གསུངས་ནས། སྡོང་པོ་བཀོད་པའི་མདོ། སྡོང་པོ་བཀོད་པའི་མདོ། དེ་ལ་ཡང་མཚན་མི་འདྲ་སྡོང་པོ་བརྒྱན་པའི་མདོ་ཟེར་བྱས་ཡོད་རེད། དེ་ང་ཚོ་བཀའ་འགྱུར་ནང་བཞུགས་པ་ཅིག་རེད། སྡོང་པོ་བཀོད་པའི་མདོའི་ནང་ལ། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་། དགེ་བའི་བཤེས་གཉེན་བསྟེན་པ་ལ་ཡ། ཚད་བཟུང་ས་རབ་ཅིག་དཔེར་ན་རྟག་ཏུ་ངུ་དང་། གཞོན་ནུ་ནོར་བཟང་དང་དེ་བྱས་ཏེ་བཤེས་གཉེན་བསྟེན་ཚུལ་ཡག་པོ་ཡོད་མཁན་གྱི་གྲངས་ལ་དཔེ་བཞག་ཡ་རབ་ཅིག་རེད། བྱམས་པས་ནོར་བཟང་ལ་ཡ། ཨ་ནི་སྡོང་པོ་བཀོད་པའི་མདོ་ལས། བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན། འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་རྣམ་པར་འཕེལ་བར་བྱེད་པའི་ཞིང་། འོ་དེ་ཅན་ད་ཕན་ཡོན་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། བྱས་ཙང་དེ་ཡི་ཞིབ་པ་མཁྱེན་འདོད་པ་ཡིན་ན། མདོ་ཁོ་རང་ནས་གཟིགས་པ་ཡིན་ན་དེ་དགའ་རབ་རིང་པོ་ཡོད་རེད། ལེའུ་གཅིག་ཆ་ཚང་རེ་ཅིག་འདི་སྐོར་དེ་རེད། ཚིགས་བཅད་དང་ཚིག་ལྷུག་བཅས་གཉིས་ཆ་ལོ། ཚིག་ཞེ་དྲག་གི་སྙན་པོ་བྱས། ཀློག་པ་ཡིན་ན་ཡིད་འཕྲོག་ཡ་རེ་ཅིག་ཡོད་རེད། ཞིང་ས་ལྟ་བུ་ཟེར། བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་བུམ་པ་བཟང་པོ་ལྟ་བུ། ཉོན་མོངས་པའི་དགྲ་ཕམ་པར་བྱེད་པ་ལ་མདུང་ཐུང་ལྟ་བུ། འོ་དེ་འདྲ་བྱས་ནས་ད་རིན་པོ་ཆེ་གསུངས་ཡོད་རེད། ད་དེ་ཡན་ཆད་ཀྱི་རྩ་བའི་ས་བཅད། བྱང་ཆུབ་སེམས་དངོས་ག་རེ་ཟེར། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། ཕན་ཡོན་རྒྱས་པར་བཤད་པ་དེ་ལ་ཡ། ས་བཅད་དང་པོ་བྱང་ཆུབ་སེམས་ཕན་ཡོན་བཤད་པ་ཟེར་ཡ་དེ་ཟིན་པ་བྱས། ད་དེའི་ནང་གསེས་ཀྱི་ས་བཅད་གཉིས་པ་དེ་རེད། བྱང་ཆུབ་སེམས་ངོས་བཟུང་བ། དེ་ནང་གསེས་ཀྱི་ས་བཅད་གསུམ་པ་དེ། དེ་ལ་ཕན་ཡོན་དེ་དག་འབྱུང་བའི་རྒྱུ་མཚན་དེ་བྱས། དེ་ནས་བཞི་པ་དེ་བྱང་ཆུབ་སེམས་སྒོམ་པའི་གང་ཟག་ལ་བསྟོད་པ་ཟེར། ད་གིན་འདུག་སེ་ས་བཅད་བཀྲམ་པ་ཡིན་པ། ད་དེ་ནང་ལ་ཡ། དང་པོ་བྱས་ཏེ་ནང་གསེས་བྱས་པ་གསུངས་ཟིན་པ་བྱས། ད་དེའི་ས་བཅད་གཉིས་པ་བྱང་ཆུབ་ཀྱི་སེམས་ངོས་བཟུང་བ་ཟེར་བ་དེ་རེད། ད་བྱང་ཆུབ་ཀྱི་སེམས་ངོས་བཟུང་བ་དེ། རྩ་བ་འདི་ནས་མར་འགོ་ཚུགས་པ་རེད། བྱང་ཆུབ་སེམས་འདི་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། དེ་ལྟར་ང་ཚོས་བྱང་ཆུབ་སེམས་བཤད་པའི་སྐབས་ལ། ཐེག་ཆེན་སེམས་བསྐྱེད་ཟེར་ཡག་གི་ཚིག་དེ་ལབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ལབ་ཀྱི་ཡོད་རེད། སེམས་བསྐྱེད་ཟེར་ཡ་དེ་ལབ་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད། དེ་ཚོ་མང་ཆེ་བ་ཅིག་ཚིག་གི་ངོ་གདོང་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། ཀུན་རྫོབ་དང་དོན་དམ་གྱི་བྱང་ཆུབ་ཀྱི་སེམས་ལ་གཉིས་ལ་དབྱེ་བའི་སྐབས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་ལ་གོ་དགོས་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་སྐབས་དང་དུས་དམིགས་བསལ་བ་ཅིག་ལ་ཡ་བྱང་ཆུབ་སེམས་ཞེས་པའི་མིང་བཏགས་པ་མ་གཏོགས། དོན་དུ་བྱང་ཆུབ་སེམས་རྐྱང་རྐྱང་གི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་ཀུན་རྫོབ་བྱང་ཆུབ་སེམས་ལ་གོ་དགོས་ཡ་ཚུལ་ཅིག་རེད། ད་དེ་ངོས་བཟུང་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ངོ་བོ་བྱས། ངོ་བོའི་དབྱེ་བ་བྱས། དབྱེ་བ་དཔེས་བཤད་པ་བྱས། སྨོན་འཇུག་གཉིས་ཀྱི་ཕན་ཡོན་གྱི་ཁྱད་པར་བྱས། བྱས་ནས་ནང་གསེས་ཀྱི་ས་བཅད་གསུམ། གཉིས་པ་བྱང་ཆུབ་ཀྱི་སེམས་ངོས་བཟུང་བ་ལ་གསུམ། ངོ་བོའི་དབྱེ་བ་དང་། དབྱེ་བ་དཔེས་བཤད་པ་དང་། སྨོན་འཇུག་གཉིས་ཀྱི་ཁྱད་པར་བྱས། ཕན་ཡོན་ཁྱད་པར་བཤད་པ། དབྱེ་བ་དེ་ལ་ཡང་ངོ་བོའི་དབྱེ་བ་ཟེར་ནས་གསུང་དགོས་ཡ་དེ། དབྱེ་ཚུལ་གཞན་པ་ཡང་མང་པོ་ཡོད་རེད། བྱང་ཆུབ་སེམས་དབྱེ་བ་བཤད་པའི་སྐབས་ལ། དཔེའི་སྒོ་ནས་དབྱེ་བ། ད་ག་ནང་བཞིན་ས་མཚམས་ཀྱི་སྒོ་ནས་དབྱེ་བ། དེ་འདྲ་བྱས་ནས་དབྱེ་ཚུལ་མི་འདྲ་བ་སྣ་ཚོགས་ཡོད་དུས་ག་ལ། ད་ལྟ་འདི་སྨོན་སེམས་དང་འཇུག་སེམས་ཞེས་པའི་དབྱེ་བ་གཉིས་པོ་དེ་ངོ་བོའི་སྒོ་ནས་དབྱེ་བ་དེ་རེད། ངོ་བོའི་སྒོ་ནས་དབྱེ་བ་ད་མཚན་ཉིད་ཀྱི་སྒོ་ནས་དབྱེ་བ་སྐབས་དེ་འདྲའི་ཚིག་དེ་བེད་སྤྱོད་བཏང་ཡོང་གི་འདུག་བསམ་སོང་། དེའི་སྐོར་དེ་རེད། འོ་དེ་ཡིན་ཙང་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སེམས་ཞེས་པའི་དོན་དེ་མདོར་བསྡུས་པ་ཡིན་ན་དབྱེ་བ་རྣམ་པ་གཉིས་ཆགས་ཀྱི་ཡོད་རེད། རྣམ་པ་གཉིས་སུ་ཤེས་དགོས་རེད། དེ་གཉིས་དེ་ག་རེ་རེད་ཟེར་ན། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། སྨོན་སེམས་དང་འཇུག་སེམས་གཉིས་པོ་དེ་བྱང་ཆུབ་སེམས་ཀྱི་ངོ་བོའི་སྒོ་ནས་དབྱེ་བ་དེ་རེད། འོ་འདུག་སེ། ད་དེ་ངོ་བོའི་སྒོ་ནས་དབྱེ་བ་གི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ། ད་ལྟ་འདིའི་ནང་ལ་སྨོན་སེམས་དང་འཇུག་སེམས་ཞེས་པའི་ཐ་སྙད་ཙམ་གྱིས་མ་གཏོགས་སྨོན་སེམས་དང་འཇུག་སེམས་སོ་སོའི་མཚན་ཉིད་སམ་དོན་དག་དེ་མ་གསུངས་མི་འདུག་བ། ད་དེ་འོག་གི་དེ་གསུང་དགོས་རེད། ངོ་བོའི་སྒོ་ནས་དབྱེ་བ་དེ་གསུངས་པའི་རྗེས་ལ་དབྱེ་བ་དཔེས་བཤད་པ། དབྱེ་བ་དཔེས་བཤད་པ་ཟེར་ན་དབྱེ་བ་དེ་དཔེ་ལ་བཞག་ནས་ནི་དཔེའི་སྒོ་ནས་དབྱེ་བ་སོ་སོའི་དོན་ག་རེ་ཡིན་པ་དེ་གསལ་པོ་བཟོ་གནང་དགོས་རེད། ད་དེ་དཔེ་ག་རེ་བཞག་ཡོད་ཟེར་ན། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཕྱེ་བ་ལྟར། མི་གཅིག་གདན་སྒང་བསྡད་ཡོད་ན། ཡང་མིན་ན་ཉལ་ས་ནང་ཉལ་བསྡད་ཡོད་ན། འགྲོ་བའི་བྱ་བ་བྱེད་ཀྱི་ཡོད་མ་རེད་པ། སྤྱིར་བཏང་ང་ཚོ་གང་ཟག་སོ་སོའི་རྒྱུན་གྱི་སྤྱོད་ལམ་གྱི་ནང་ལ་སྤྱོད་ལམ་རྣམ་པ་བཞི་བྱས་ནས་གལ་ཆེ་ཤོས་བརྩི་དགོས་རེད། སྤྱོད་ལམ་རྣམ་པ་བཞི་ག་རེ་རེད་ཟེར་ན། འགྲོ་བ། འཆག་པ། ཉལ་བ། འདུག་པ། ཡང་མིན་ན་ཉལ་ནས་བསྡད་ཀྱི་རེད། ཡང་མིན་ན་ཙོག་ཙོག་བྱས་བསྡད་ཀྱི་རེད། ཡང་མིན་ན་འགྲོ་གི་བསྡད་ཀྱི་རེད། ཡང་མིན་ན་ཉལ་བསྡད་ཀྱི་རེད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་དེ་ལུས་ཀྱི་ཀུན་སྤྱོད་དེ་ར་ཅིག་རེད། ད་ཉལ་བསྡད་པ་ཅིག་དང་བསྡད་བསྡད་པ་ཅིག་གིས་ང་ས་གནས་འདི་འདྲ་ཅིག་ལ་འགྲོ་གི་ཡིན་བསམ་པའི་བློ་ཅིག་སྐྱེས་སོང་ན། འགྲོ་དགོས་ཀྱི་འདུག་འགྲོ་གི་ཡིན་བསམ་པའི་བློ་ཅིག་སྐྱེས་སོང་ན། དེ་འདྲ་བའི་བློ་དེ་སྨོན་སེམས་དང་མཚུངས་པ་རེད་གསུངས་རེད། ངས་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་ཅི་མ་རུང་སྙམ་པ། སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད་ཀྱི་ཡིན་བསམ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བསམ་པ་རེད། འོ་དེ་འདྲའི་གི་བློ་ཅིག་སྐྱེ་བ་ཡིན་ན། བློ་དེའི་དབང་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ད་ལྟ་ལག་ལེན་ལ་བསྟར་ཡོད་མ་རེད། ལག་ལེན་ལ་བསྟར་ཡོད་མ་རེད། ད་མི་བསྡད་དེ་ཡིན་གྱི་ང་འགྲོ་བསམ་པའི་བསམ་པ་དེ་རྒྱུད་ལ་སྐྱེས་པ་རེད་མ་གཏོགས་འགྲོ་བའི་བྱ་བ་ལ་ད་ལྟ་དངོས་སུ་ཞུགས་མེད་པ་རེད། བྱས་ཙང་འགྲོ་བའི་བྱ་བ་ལ་མ་ཞུགས་ཀྱི་བར་གྱི་འགྲོ་འདོད་ཀྱི་སེམས་ཅིག་ཡོད་རེད་བ། འོ་དེ་ཡིས་སྨོན་སེམས་བྱང་ཆུབ་སེམས་ཀྱི་ནང་ནས་སྨོན་སེམས་དང་འཇུག་སེམས་གཉིས་དབྱེ་བའི་ནང་ནས་སྨོན་སེམས་ཀྱི་དཔེ་ལྟ་བུ་དེ་རེད། ད་བསྡད་ཡོད་ནའི་རེད། ཉལ་ཡོད་ནའི་རེད། ལམ་སང་ཡར་ལངས་ནས་འགྲོ་ས་དེའི་ཕྱོགས་ལ་གོམ་པ་སྤོས་བྱས་ཕྱིན་སོང་ན། སི་ཏི་བ་རི་ནས་མེག་ལོ་གན་ཇི་ཡར་འགྲོ་ཡག་གི་བསམ་བློ་ཅིག་ཡོད་པ་བྱས། ཨ་ནི་བསམ་བློ་དེ་ལག་ལེན་བསྟར་ཡག་སྒང་ལ་ཡ། འདི་ནས་གོམ་པ་རེ་རེ་རེ་བྱས་བརྒྱབ་ནས་འགྲོ་དུས་སྐབས་ལ་མེག་ལོ་གན་ཇི་དང་ཐག་ཉེ་རུ་ཉེ་རུ་ཕྱིན་པ་རེད་པ། ད་ཡ་གི་འགྲོ་ས་དེ་ལ་ཡ་སླེབས་ཡག་གི་བྱ་བ་དེ་བརྩམས་པ་རེད་པ། འོ་ད་འདུག་སེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་སྨོན་པ་ཙམ་དེ་སྨོན་སེམས་བྱས། སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་སྨོན་པ་ཙམ་དེ་ལ་གོ་འཕང་ཐོབ་བྱེད་ཀྱི་ཐབས། སྦྱིན་སོགས་ཀྱི་སྤྱོད་པ་གང་ཡང་རུང་བའི་ཉམས་ལེན་གྱི་དངོས་སུ་ཟིན་པའི་སྐབས་ལ་ཡ། ཉམས་ལེན་དངོས་སུ་བྱས་པའི་སྐབས་ལ་ཡ། ད་འདི་འདྲ་བའི་སེམས་དེ་འཇུག་སེམས་ངོ་ལ་ཆགས་འགྲོ་བ་རེད། རྐང་པ་འདེགས་འཇོག་སོགས་ཀྱི་འགྲོ་བའི་བྱ་བས་ཟིན་པའི་དུས་ཀྱི་ཡུལ་དེར་འགྲོའོ་སྙམ་པའི་བློ་བྱེ་བྲག་ཡུལ་དེར་འགྲོའོ་སྙམ་པའི་བློར་མཚུངས་ཀྱང་། འགྲོ་བའི་བྱ་བས་ཟིན་པ་དང་མ་ཟིན་པའི་ཁྱད་པར་ཡོད་པ་ཇི་ལྟར་ཤེས་པ་ལྟར། དཔེ་དེ་བཞིན་དུ་མཁས་པས་སྨོན་འཇུག་གི་སེམས་བསྐྱེད་འདི་ཉིད་ཀྱང་བྱེ་བྲག་རིམ་པ་བཞིན་དུ་ཤེས་པར་བྱ་སྟེ། གཞན་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སེམས་སུ་མཚུངས་པ་ལ། སྦྱིན་སོགས་ཕར་ཕྱིན་གྱི་སྤྱོད་པ་ཉམས་ལེན་བྱ་བས་ཟིན་པ་ལ་ལྟོས་མི་དགོས་པའི་རིགས་སུ་གནས་པ་དེ། རིགས་སུ་གནས་པ་དང་དེ་ལ་ལྟོས་དགོས་པའི་རིགས་སུ་གནས་པ་དེ། ད་དེ་གཉིས་པོ་དེ་ལ། ད་རིགས་སུ་གནས་པ་ཆ་ནས་བཞག་པ་ཟེར་ཡ་དེ་ཚོ་མཚན་ཉིད་པའི་དེ་ར་ཅིག་རེད། ཁ་ཁ་ཟེར་བ་ཚོ་ར་ཅིག་རེད། དེ་གོ་ཡག་པོ་མ་ལེན་ན་ཞེ་པོ་ཞེ་པོ་ཅིག་དེ། ད་མཚན་ཉིད་པའི་ཁྱབ་མཐའ་མ་ཟིན་པའི་སྐབས་ལ་ཡང་དེ་འདྲ་མང་པོ་ལབ་ཡ་ཡོད་རེད། རིགས་སུ་གནས་པ་དང་ཆ་ནས་བཞག་པ་དང་། ཟུར་གྱིས་འཕངས་པ་ལ་སོགས་པ་དེ་འདྲའི་ད། གང་ལྟར་འདི་ནང་ལ་རིག་གནས་དང་ཆ་བཞག་ཅིག་མ་སྦྱར་བ་ཡིན་ན། སྤྱིར་བཏང་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་དང་མ་ཟིན་པའི་ས་མཚམས་བཟུང་ཡ་དེ། ཞིབ་ཚགས་པོ་བྱས་ནས་བརྟག་དཔྱད་བྱས་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། ལར་ནས་སེམས་གཅིག་གིས་སེམས་གཞན་པ་གཅིག་ཟིན་པའི་དོན་ག་རེ་རེད། དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་པ་རེད་ཅེས་ནས་ལབ་དགོས་པ་རེད་བ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཟེར་ཡ་དེ། རྩིས་ཟིན་པའི་མཚམས་ག་རེ་རེད། རྩིས་མ་ཟིན་པའི་མཚམས་ག་རེ་རེད། དེ། རིགས་ལམ་ཕྱིན་མཁན་ཅིག་ཡིན་ན། གཞུང་ཆེན་པོ་སློབ་གཉེར་གནང་མཁན་ཅིག་ཡིན་ན། དེ་རྩོད་དགོས་ཡ་ཅིག་རེད། དེ་ཡིན་གཅིག་མིན་གཅིག་བསམ་བློ་ནང་གསལ་པོ་ཅིག་དགོས་ཡ་ཅིག་རེད། ཟིན་དང་མ་ཟིན་གྱི་ས་མཚམས་དེ། གང་ཟག་གཅིག་གི་རྒྱུད་ལ་སེམས་གཉིས་ཆ་ཡོད་པ་ཡིན་ན། ཨ་ནི་གཅིག་གིས་གཅིག་ཟིན་པས་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་པས། ད་མ་གཞི་སེམས་ཡོད་སྟངས་དེ་མངོན་གྱུར་དུ་ཡོད་པ་དང་བག་ལ་ཉལ་གྱི་ཚུལ་དུ་ཡོད་པ། ཡང་ཁ་ཤས་ཀྱིས་སེམས་ཡོད་ན་མངོན་གྱུར་དུ་ཡོད་དགོས་རེད་གསུང་མཁན་རེད་པ། དེ་འདྲས་ཀྱི་ད་ཁྱད་པར་མང་པོ་ཡོད་རེད། འདུག་སེ་ཕྱིན་པ་ཡིན་ན་ནི། ཨ་ནི་སེམས་མི་འདྲ་བ་གཉིས་མཉམ་དུ་སོ་སོའི་རྒྱུད་ལ་ཡོང་ཡ་ཁག་པོ་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་ལ་ཟིན་པ་དང་མ་ཟིན་པའི་རྣམ་གཞག་དེ་གསལ་པོ་བྱས་ནས་བཞག་མ་ཐུབ་པ་ཡིན་ན། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་དང་། སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པ། ད་དེ་རིགས་སུ་གནས་པ་སྦྱར་ནས་ཁྱད་པར་གང་ཡང་མི་འདུག་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པའི་རིགས་སུ་གནས་པ། ད་ལྷག་པར་དུ་སྤྱོད་པས་ཟིན་པ་ཟེར་ནས་མ་གསུངས་པ་བྱས། སྤྱོད་པ་ཉམས་ལེན་གྱིས་ཟིན་པ་ཟེར་ཡ་དེ་ཕལ་ཆེ་བའི་ནང་ལ་ཡོང་ཡ་ཅིག་རེད། ད་དེ་བྱས་དུས་ཉམས་ལེན་ཟེར་ཡ་དེ་ཡང་མཁས་པ་མང་པོའི་དགོངས་ཚུལ་ལ་བྱས་པ་ཡིན་ན། ཉམས་ལེན་དེ་སློབ་པ་ལམ་གྱི་གནས་སྐབས་སུ་མ་གཏོགས་སངས་རྒྱས་ཀྱི་ས་ལ་ཉམས་ལེན་མེད་པ་བཤད་མཁན་མང་པོ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་བྱང་ཆུབ་སེམས་མེད་གསུང་མཁན་ཡང་བྱུང་ཡོད་ས་རེད། ད་དེ་ཚོ་སོ་སོས་བརྟག་དཔྱད་གནང་ཡ་རེད། ང་ཚོ་འདི་གཏམ་འདི་རྙོག་དྲ་དེ་བསམ་ཚུལ་ཡ་གང་ཡང་ཡོད་མ་རེད། གང་ལྟར་རྗེ་ཡབ་སྲས་དགོངས་པ་དང་རྒྱ་གཞུང་མང་ཆེ་བའི་དགོངས་པ་དང་བསྟུན་པ་ཡིན་ན། འཇུག་སྡོམ་ཐོབ་པའི་རྗེས་ལ་ཡང་ཡོད་པའི་བྱང་ཆུབ་ཀྱི་སེམས་དེ་སྤྱོད་པ་ཉམས་ལེན་བྱ་བས་ཟིན་པ་དང་། འཇུག་སྡོམ་མ་ཐོབ་པའི་སྔོན་གྱི་བྱང་ཆུབ་ཀྱི་སེམས་དེ་ཚོ་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པའི་དབང་དུ་བཏང་ན་ཡང་། དེ་ཕལ་ཆེར་འཇུག་སེམས་ནི་མ་བཞག་པ། དེ་སྒོམ་རིམ་དང་། མངོན་རྟོགས་རྒྱན་གྱི་རྒྱ་འགྲེལ་ཁག་དང་། དེ་ཚོས་ཕལ་ཆེར་དགོངས་པ་གཙོ་ཆེ་བ་དེ་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ངས་དེའི་ཐོག་ལ་ཐག་ཆོད་པ་དེ་ཞུ་ཐུབ་ཀྱི་མེད་དེ། འདི་ཚོ་ནང་ཡིག་ཆ་ཁག་ལས་མི་འདྲ་བ་མང་པོ་རེད། གང་ལྟར། ང་ཚོས་སྤྱོད་པ་ཉམས་ལེན་བྱ་བས་ཟིན་དང་མ་ཟིན། སྤྱོད་པ་ཉམས་ལེན་བྱ་བའི་སྐད་ཆ་མ་བཤད་པ་ཡིན་ན་ཡང་། དགེ་བ་གང་ཞིག་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དང་མ་ཟིན། ཡང་དག་པའི་ལྟ་བས་ཟིན་དང་མ་ཟིན་ཟེར་ཡག་གི་བཀའ་མོལ་དེ་གལ་ཆེན་པོ་ཅིག་རེད། བྱས་ཙང་དེ་ཟིན་པ་ཟེར་ཡག་དེ་ག་འདྲ་ཞིག་ལབ་ཀྱི་རེད། ག་འདྲ་བྱས་ན་ཟིན་པ་ཆགས་ཀྱི་རེད། ག་འདྲ་བྱས་ན་མ་ཟིན་པ་ཆགས་ཀྱི་རེད། དེའི་དོན་དག་དེ། མཚན་ཉིད་པ་དེ་ཚོས་རིགས་པ་སྨྲ་བ་དེ་ཚོས་བརྟག་དཔྱད་གནང་ནས་གསལ་པོ་ཅིག་ཐག་བཅད་ཐུབ་ན་ཡག་པོ་ཡོད་རེད། ད་གསུམ་པ། གོང་གི་ད་ས་བཅད་གསུམ་པ། དཔེ་བཤད་པ་བྱས། སྨོན་འཇུག་གཉིས་ཀྱི་དེ་ནས། ས་བཅད་གསུམ་པ་དེ། སྨོན་འཇུག་གཉིས་ཀྱི་ཕན་ཡོན་གྱི་ཁྱད་པར། གསུམ་པ་སྨོན་འཇུག་གཉིས་ཀྱི་ཕན་ཡོན་གྱི་ཁྱད་པར་བཤད་པ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། སྨོན་སེམས་ཀྱི་ཕན་ཡོན། འཇུག་སེམས་ཀྱི་ཕན་ཡོན། ད་དེ་ནང་དང་པོ། སྨོན་སེམས་ཀྱི་ཕན་ཡོན་དེ་རེད། ད་སྨོན་སེམས་ཀྱི་ཕན་ཡོན་དེ། བྱང་ཆུབ་སེམས་དཔའི། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། བསོད་ནམས་རྒྱུན་ཆགས་འབྱུང་བ་མིན་ཟེར་བ་འདུག་ཟེར། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཕན་ཡོན་གྱི་ཁྱད་པར་དེ་ལ། འཇུག་སེམས་རྒྱུད་ལ་མ་ལྡན་པའི་འཇུག་སེམས་མ་སྐྱེས་པའི་གང་ཟག་སྨོན་སེམས་ཙམ་ཡོད་པའི་གང་ཟག་གི་རྒྱུད་ཀྱི་སྨོན་པའི་སེམས་ལ་བརྟེན་ནས། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་ཟེར་དུས་སྐབས་ལ། བྱང་ཆུབ་མ་ཐོབ་པའི་སྔོན་ལ་འཁོར་བ་ལ་འཁོར་བའི་ཚེ་ན་ཡང་། དེ་ལ་བརྟེན་པའི་བྱང་ཆུབ་སེམས་སྨོན་པའི་སེམས་ལ་བརྟེན་པའི་འབྲས་བུ་ཆེན་པོ་ཡོང་གི་རེད། བསོད་ནམས་ཆེན་པོ་རེད། འབྲས་བུ་ཆེན་པོ་ཡོང་གི་རེད་གསུངས་རེད། ཡིན་ན་ཡང་དེ་འདྲ་བའི་བསོད་ནམས་ཀྱི་འབྲས་བུ་དེ། འཇུག་པའི་སེམས་བཞིན་དུ་རྒྱུན་ཆགས་སུ་འབྱུང་བ་མ་ཡིན་ཅེས་པ་རེད། འཇུག་སེམས་རྒྱུད་ལ་སྐྱེས་པའི་གང་ཟག་དེ་ཚོས་ད་ལྟ་མར་འོག་ལ་སླེབས་ཀྱི་རེད། བག་མེད་གྱུར་ཀྱང་བསོད་ནམས་ཤུགས་དེ་དག་འོག་དེ་ལ་ཡོད་རེད། འཇུག་སེམས་རྒྱུད་ལྡན་གྱི་གང་ཟག་དེ་ཚོས་དུས་རྒྱུན་དུ། དཔེར་ན་ང་ཚོ་སྡོམ་པ་ལེན་དགོས་ཡག་གི་རྒྱུ་མཚན་དེ་རེད་པ། སྡོམ་ལྡན་གྱི་གང་ཟག་དེ་ཚོས་དུས་རྒྱུན་དུ་སྡོམ་པའི་ཕན་ཡོན་དེ་ཡོང་བསྡད་ཡོད་རེད་པ། སྡོམ་པ་མ་ལེན་མཁན་གང་ཟག་ཅིག་ཡིན་པ་ཡིན་ན། སྲོག་གཅོད་སྤང་བའི་བྱ་བ་ལྟ་བུ་ཅིག་ཡིན་པ་ཡིན་ན། སྲོག་གཅོད་སྤང་བའི་ཀུན་སློང་གིས་ཀུན་ནས་བསླངས་ཏེ། སྲོག་གཅོད་སྤང་བའི་བྱ་བ་ལ་འཇུག་པའི་སྐབས་ལ། སྲོག་གཅོད་སྤང་བའི་བསོད་ནམས་ཅིག་སླེབས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་གི་འདུ་ཤེས་མེད་པའི་སྐབས་ལ་སྲོག་གཅོད་སྤང་བའི་དགེ་བའི་བྱ་བ་དེ་ཕལ་ཆེར་སླེབས་ཀྱི་མེད་པའི་བཟོ་འདྲ་འདུག་ད་སྲོག་གཅོད་སྤངས་པའི་ཚུལ་ཁྲིམས་སྡོམ་པ་ལེན་པ་ཡིན་ན། ད་སྡོམ་པ་དེ། ད་མ་གཞི་ད་སྡོམ་པའི་ངོ་བོར་འཇོག་སྟངས་མི་འདྲ། སོང་ཟིན་ནས་སྡོམ་པ་བཞག་པ་དང་། སྡོམ་པའི་ངོ་བོར་གྱུར་པའི་ཡང་ཅིག་ག་རེ་ཟེར་དགོས་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སོགས་ཡོད་པ་ད་དེ་འདྲའི་གསུང་ཚུལ་མི་འདྲ་རེད། གང་ལྟར་སྡོམ་པ་ལེན་པ་དེའི་དབང་གིས་རྒྱུན་དུ་བསོད་ནམས་ཤུགས་ཡོང་ཡ་ཅིག་ཡོད་རེད་པ། འོ་དེ་གཅིག་པ་ཅན་ད། སྤྱོད་འཇུག་ནང་ལོགས་ལས། འཇུག་སེམས་ཀྱི་བསོད་ནམས་དེ་རྒྱུན་མ་ཆད་པ་ཡོང་གི་རེད། སྨོན་སེམས་ཀྱི་བསོད་ནམས་དེ་རྒྱུན་མ་ཆད་པ་ཡོང་གི་མ་རེད་གསུངས་པ་དེས་ཚོད་དཔག་བྱས་ན། མཇུག་ཟིན་དེ་མཇུག་སྡོམ་ལེན་པའི་རྗེས་ལ་མ་གཏོགས་མེད་པ་དེ། དཔལ་ཞི་བ་ལྷ་གི་བཞེད་པ་ལ་འདོད་ན་ཡང་ཁྱད་པར་ཨ་ཡོད་བསམ། ད་དེ་ང་རའི་བསམ་ཚུལ་རེད། སྤྱིར་བཏང་ད་མཁས་པ་མང་པོའི་བཞེད་ཚུལ་ལ་ཡ་ཞི་བ་ལྷ་ཡི་བཞེད་ཚུལ་ལ་སྤྱོད་པ་ཉམས་ལེན་བྱ་བས་ཟིན་མ་ཟིན་སྒོ་ནས་བཞག་པ་མ་གཏོགས། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་དེ་དཔེ་ཚུར་དྲངས་ནས་དེ་བཞག་པ་མ་གཏོགས། འཇུག་སྡོམ་ཐོབ་དགོས་དང་མ་དགོས་དེ་འཇུག་སྨོན་གྱི་ཁྱད་པར་ཡིན་པ་མི་ཤེས་མཁན་མང་པོ་རེད། སྤྱོད་འཇུག་གི་ཚིག་ཟིན་མར་དྲངས་ནས་གཟིགས་པ་ཡིན་ནའི། རྒྱ་འགྲེལ་དེ་ཚོ་ནང་ལ་དེ་ག་རེ་ཟེར་དགོས་རེད། དོགས་གཅོད་དང་མཐའ་དཔྱོད་རེ་དེ་ཚོ་ངས་མཇལ་མ་སོང་། ཡོད་ན་མེད་ན་མི་ཤེས། ཡིན་ན་ཡང་ག་རེ་བྱས་ནས་སྨོན་སེམས་ལ་ཡ་བསོད་ནམས་རྒྱུན་ཆགས་མི་འབྱུང་བ་རེད། འཇུག་སེམས་ལ་ཡ་བསོད་ནམས་རྒྱུན་ཆགས་འབྱུང་བ་རེད། དེ་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་དུས་སྐབས་ལ། སྡོམ་པ་ལ་ལྟོས་ན་མ་གཏོགས། དེ་ལས་གཞན་པའི་རྒྱུ་མཚན་ཅིག་ངས་ད་ལྟ་ཅིག་གས་མཇལ་གྱི་མི་འདུག་འོ་དེ་བྱས་ནས་ད་སྨོན་སེམས་ཀྱི། བྱང་ཆུབ་སྨོན་པའི་སེམས་ལས་ནི་འཁོར་བ་ན་གནས་པའི་ཚེ་འབྲས་བུ་ཆེན་པོ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་ལས་བསོད་ནམས་བར་མ་ཆད་དུ་འབྱུང་བ་བཞིན་དུ་བསོད་ནམས་རྒྱུན་ཆགས་བར་མ་ཆད་དུ་འབྱུང་བ་མིན་ནོ་ཞེས་ནས། དེ་དུ་བྱས། ད་གཉིས་པ་འཇུག་སེམས་ཀྱི་ཕན་ཡོན་དེ་ལ་ཡ། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་སྡུག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤོག་རྒྱུན་ཆད་མེད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། དུས་གང་ནས་བཟུང་སྟེ་སེམས་ཅན་གྱི་ཁམས་མཐའ་ཡས་པ། སེམས་ཅན་མཐའ་ལས་འདས་པ་ཅིག་འཁོར་བ་ལས་རབ་ཏུ་སྒྲོལ་བའི་ཕྱིར་དུ། སངས་རྒྱས་ས་ལ་འགོད་པའི་ཕྱིར་དུ། ཇི་སྲིད་པར་གཞན་དོན་ལས་མི་ལྡོག་པའི་སེམས་ཀྱིས། སེམས་སུ་འཇུག་སེམས་དེ་ཡང་དག་པར་བླངས་པར་གྱུར་པ་དུས་དེ་ནས་བཟུང་སྟེ། ད་འཇུག་སེམས་དེ་ཡང་དག་པར་བླངས་པ་དེ་འཇུག་སྡོམ་བླངས་པ་ལས་གཞན་དུ་ཡང་དག་པར་བླངས་ཚུལ་གྱི་ཡོད་མ་རེད་པ། གཉིད་ལོག་གམ། ར་རི་བ་སོགས་ཀྱིས་བག་མེད་པར་གྱུར་ཀྱང་། བག་མེད་གྱུར་ཀྱང་ཟེར་བ་དེ་རེད། བག་མེད་པར་གྱུར་ཀྱང་བསོད་ནམས་ཀྱི་ཤུགས། དུས་རྒྱུན་མི་འཆད་པ། དུ་མ་ཞིག་ཚེ་ནམ་མཁའ་དང་མཉམ་པར་རབ་ཏུ་འབྱུང་སྟེ། སྨོན་སེམས་ནི་འབྲས་བུ་དོན་གཉེར་ཙམ་དུ། སྨོན་སེམས་ནི་འབྲས་བུ་དོན་གཉེར་ཙམ་དུ་ཟད་ལ། འཇུག་སེམས་ནི་སངས་རྒྱས་ཀྱི་རྒྱུ་རྫོགས་པར་སྒྲུབ་པས་ཟིན་པའོ། གསུམ་པ་བདག་ལ་ཕན་ཡོན་དང་འབྱུང་བའི་རྒྱུ་མཚན་ལ་གཉིས། འོ་ད་འདུག་བྱས་ནས། འཇུག་སེམས་ཀྱི་ཕན་ཡོན་དེ་རྒྱུན་མི་འཆད་པ། བག་མེད་གྱུར་ཀྱང་བསོད་ནམས་ཤུགས་ཟེར་ཡ་དེ་བྱས། བསོད་ནམས་ཤུགས་ཟེར་ཡ་དེ་ང་ཚོའི་བོད་སྐད་ཀྱི་ནང་ལ་སྟབས་བདེ་བའི་ཆེད་དུ་རེད། འདིའི་ཚིག་སྡུད་རྒྱ་གར་ནང་ལ་ཡ་བསོད་ནམས་ཀྱི་རྒྱུན་ཟེར་ཡ་དེ་ཡོད་པའི་བཟོ་འདྲ་འདུག་པུ་ནྱ་དྷཱ་ར། དྷཱ་ར་ཟེར་དུས་སྐབས་ལ་ད་རྒྱུན་ནམ། ད་དེ་ལ་ཡ་དྷཱ་ར་ལ་ཤུགས་དང་ནུས་པ་གི་གོ་དོན་མེད་པ་དེ་མ་རེད་པ། དྷཱ་ར་ཞེས་པ་དེ་ལ་ཡང་ཤུགས་དང་ནུས་པའི་གོ་དོན་ཡོད་བསྡད་པ་ཅིག་རེད། ཡིན་ནའི་བསོད་ནམས་ཤུགས་ཟེར་ཡ་དེ་སྟབས་བདེ་བ་རེ་ཅིག་རེད། བག་མེད་གྱུར་ཀྱང་བསོད་ནམས་ཤུགས། བག་མེད་ཟེར་དུས་སྐབས་ལ་ར་རི་བ་ལ་སོགས་པ་རྐྱང་རྐྱང་ཚད་ཀྱི་མ་རེད། སྤྱིར་བཏང་ནས་ང་ཚོ་སེམས་རྣམ་པར་གཡེང་བའི་སྐབས་ཐམས་ཅད། འདུལ་བའི་ནང་ལོགས་ལས། བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ་མང་པོ་ཡོང་གི་འདུག་ཨ། བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ་ག་དུས་ཡིན་ནའི་དྲན་པ་དང་ཤེས་བཞིན་གཉིས་པོ་དེ་མ་ཉམས་པ་བྱས་ནས། དྲན་དང་ཤེས་བཞིན་གྱི་ནུས་པ་མ་ཉམས་པའི་སྐབས་དེ་ལ་ཡ། ཨ་ནི་དེ་ལབ་དགོས་རེད། བག་ཡོད་པ་ཟེར་ལབ་དགོས་རེད། འདུག་སེ་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། ནམ་མཁའ་མཉམ་པ་ཟེར་ཡ་ད། ནམ་མཁའ་ལ་མཐའ་མེད་པ་ཡིན་ཙང་། བསོད་ནམས་ཀྱི་ཤུགས་དེ་མཐའ་མེད་པ་ཡིན། ད་ ད་དེ་ལྟ་བུའི་གར་ཤོག་རེད། ད་དེ་ལྟ་བུའི་ཕན་ཡོན་དེ་རྒྱུ་མཚན་ལ་ཡང་གཉིས་རེད། ད་གསུམ་པ། སྨོན་འཇུག་གཉིས་ཀྱི་ཕན་ཡོན། རྒྱས་པར་བཤད་པ་དེ་ལ། ས་བཅད་བཞི་ཡི་ད་གསུམ་པ་དེ་རེད། སྨོན་སེམས་ཀྱི་ཕན་ཡོན་དང་འཇུག་སེམས་ཀྱི་ཕན་ཡོན་བཤད་པའི་རྗེས་ལ། ད་གིན་ལྟ་མིན། བྱང་ཆུབ་སེམས་ཀྱི་ངོ་བོ་ངོས་བཟུང་བ། རྩ་བའི་ས་བཅད་ཀྱི་ནང་ལ་ཡོད་པ། དང་པོ་དང་པོ། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བཤད་པ་དེའི་ནང་གསེས་ལ་ཡང་། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། བྱང་ཆུབ་སེམས་ངོས་བཟུང་བ། དེ་ལ་ཕན་ཡོན་དེ་འབྱུང་བའི་རྒྱུ་མཚན། ཟེར་ད་གསུངས་པ་དེ་རེད། དེ་ལ་ཡང་ཕན་ཡོན་དེ་འབྱུང་བའི་རྒྱུ་མཚན་དེ་ལ། ནང་གསེས་ཀྱི་ས་བཅད་གཉིས་རེད། དང་པོ་དེ་ལུང་དགོས་པ་དེ་རེད། གཉིས་པ་དེ་རིགས་པས་གྲུབ་པ་དེ་རེད། ལུང་དགོས་པ་ཟེར་སྐབས་ལ། དེའི་ཕན་ཡོན་དེ་སངས་རྒྱས་ཀྱི་ལུང་ལས་ག་ནས་གང་དུ་གསུངས་ཡོད་རེད། འདུག་ཟེར། དེ་ནས་རྒྱུ་མཚན་དགོས་པ་ཟེར་ཡ་དེ། ལུང་ཙམ་སྐྱབས་སུ་མཆི་བ་མ་ཡིན་པ། རིགས་པའི་སྒོ་ནས་དེས་པ་སྒྲུབ་ཡ་དེ། འདུག་ཟེར་ལུང་རིགས་གཉིས་ཀྱི་སྒོ་ནས་སྒྲུབ་ཚུལ་དེ། ས་བཅད་གསུམ་པ་དེ། ལུང་དགོས་པ་དང་རིགས་པས་སྒྲུབ་པ་གཉིས་བྱས། ད་དེའི་ནང་ནས། ལུང་དགོས་པ་དེ། འདི་ནི་འཐད་པ་དང་བཅས་པར། འདི་ལ་ཡང་ནང་གསེས་ཀྱི་དབྱེ་བ་མི་འདུག་འདི་ནི་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་རྣམས་ཀྱིས། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། འཇུག་སེམས་དེ་ཕན་ཡོན་དེ་དག་ལྡན་པ་འཐད་པ་རིགས་པ་དང་བཅས་པ་བྱང་ཆུབ་སེམས་དཔའ་ལག་བཟང་གིས་ཞུས་པའི་མདོ་ལས་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་སོ། གང་གི་ཆེད་དུ་ན། ཉན་ཐོས་རིགས་མ་ངེས་པ་ཁ་ཅིག་ཚོགས་རྒྱ་ཆེན་པོ་གསོག་པ་ལ་འཇིགས་ཤིང་ཐེག་པ་ཆེན་པོའི་སེམས་ལོག་ནས་ཉན་ཐོས་ཀྱི་དོན་དུ་གཉེར་བ་ལ་མོས་པའི་སེམས་ཅན་གྱི་ཕྱིར་ཏེ་སྨད་པ་ལ་མོས་པ་ལ་ལྡོག་ནས་ཐེག་པ་ཆེན་པོ་ལ་འགོད་པའི་ཕྱིར་གསུངས་སོ། ལག་བཟང་གིས་ཞུས་པའི་མདོ། ཕལ་ཆེར་བཀའ་འགྱུར་ཁོ་རང་ནང་ལ་དེའི་མཚན་དེ་ལ་ཡང་དཔུང་བཟང་གིས་ཞུས་པའི་མདོ་བྱས་ནས་ཡོད་རེད། ལག་བཟང་གིས་ཞུས་པ་དང་དཔུང་བཟང་གིས་ཞུས་པ་གཉིས་པོ་དེ་གཅིག་པ་རེད། ལོ་ཙཱ་བ་ཚོས་ལག་བཟང་ཟེར་བསྒྱུར་བ་དང་དཔུང་བཟང་ཟེར་བསྒྱུར་བ། བཱ་ཧུ། བཱ་ཧུ་ཟེར་ཡ་དེ་མང་ཆེ་བ་དཔུང་པ། དཔུང་པ་ལ་གོ་གི་རེད་པ། བྱས་ཙང་དཔུང་བཟང་གིས་ཞུས་པ་བྱས་པ་ཡིན་ན་སྟབས་བདེ་བ་རབ་ཅིག་རེད། དཔུང་བཟང་ཞུས་པའི་མདོ་ལས། འདི་འཐད་པའི་རིགས་པ་བྱས་པ་དེ་གསུངས་པ་ཡིན་པ་རེད། འདི་གསུང་དགོས་པའི་རྒྱུ་མཚན་དེ། ཉན་ཐོས་ཀྱི་རིགས་ཅན་རྣམས་རྗེས་སུ་བཟུང་བའི་ཆེད་དུ། བྱང་ཆུབ་སེམས་དཔའ་དབང་པོ་རྟུལ་བ་རྣམས་རྗེས་སུ་བཟུང་བའི་ཆེད་དུ། དམན་ལམ་ལ་མོས་པ་ལོག་ནས་ཐེག་པ་ཆེན་པོའི་ལམ་ལ་ཡང་མོས་པ་ཤུགས་ཆེན་པོ་སྐྱེ་བའི་ཆེད་དུ་གསུངས་པ་ཞིག་ཡིན་པ་རེད། ད་དེ་ཡང་མདོ་རིང་པོ་རེད། དེ་ནང་ད་འཐད་པ་བྱེད་པ། འདི་ནི་འཐད་པ་དང་བཅས་པ། མདོ་ནས་གསུངས་པའི་སྐབས་ལ། སྐབས་རེ། དངོས་དོན་དུ་གསུངས་པ་ཙམ་མ་གཏོགས། འདི་འཐད་སྒྲུབ་ཀྱི་རིགས་པ་རྒྱས་པོ་བྱས་ནས་གསུང་གི་མི་འདུག་བ། ཡིན་ནའི་ད་ལྟ་འདིའི་སྐབས་སུ་ལག་བཟང་ཞུས་པའི་མདོའི། དཔུང་བཟང་ཞུས་པའི་མདོའི་སྐབས་སུ། ཕན་ཡོན་དེ་བྱས་ཏེ། འབྱུང་བའི་རྒྱུ་མཚན་ལྟར་མདོར་བསྡུས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། དེའི་རིགས་པའི་རྒྱུ་མཚན་དེ་ཚོ་ཡང་གང་ག་མདོ་ནས་འབྱུང་བ་ཅིག་རེད། ད་ལྟ་འདི་མདོ་བཀོད་པ་དང་རིགས་པ་སོགས་ཅན་ས་བཅད་ལོགས་ཀ་ཕྱེ་བ་མ་གཏོགས། རིགས་པ་དེ་ཚོ་ཡང་མང་ཆེ་བ་ཅིག་མདོ་སྡེ་ནས་འབྱུང་བ་ཤ་སྟག་རེད། འོ་དེ་འདྲ་ཡིན་ཙང་ལག་བཟང་ཞུས་པའི་མདོ་ནས་དེ་ཡི་ རིག་པ་བྱས་ཚུར་དྲངས་ཡོང་དགོས་རེད། དགོངས་དག་ད་དེ་བར་ཐུགས་སྤྲོ་ཡིན།